བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་12པའི་ཚེས་28། ཕྱི་ལོ་2026་ཕྱི་ཟླ་2པའི་ཚེས་15ཉིན། བོད་ཀྱི་འཐབ་རྩོད་བརྒྱུད་ལམ་Tibet Struggle Path གི་ཟླ་རེའི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། བོད་ཀྱི་འཐབ་རྩོད་བརྒྱུད་ལམ་གྱི་ཟླ་རེའི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་གླེང་མོལ་གནང་མཁན་ནི། ཁེ་ན་ཌ་ས་གནས་ཁལ་གྷ་རིར་བཞུགས་མཁན་རྒྱལ་གཅེས་བོད་རང་བཙན་སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས་རེད། སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས་ཀྱི་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཁེ་ན་ཌ་ཀེལ་གྷ་རི་ས་གནས་སུ་བཞུགས་ཀྱི་ཡོད་པ་དང་། ནམ་ཞག་རྒྱུན་དུ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་དང་འབྲེལ་བའི་ཐོག་ནས་གནད་དོན་རིམ་པ་དྲང་བདེན་གྱི་ཐོག་ནས་སྤྱི་ཚོགས་ཀྱི་དྲ་རྒྱའི་ཐོག་ལ་ཡ་དཔྱད་གཏམ་སྤེལ་མཁན་གྱི་རྒྱལ་གཅེས་པ་ཞིག་ཆགས་བསྡད་ཡོད་རེད། བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཡ་ང་ཚོའི་དྲ་རྒྱ་མདུན་བརྒྱུད་ནས་གསན་གཟིགས་གནང་མཁན་ཚོ་ལ་ཡ་འཚམས་འདྲི་གཅིག་དང་ཨ་ནི་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ཡ། ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དེ་རིང་འདི་ད་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཞེས་པའི་བརྙན་འཕྲིན་ལས་ཁུངས་ཟེར་ན་ཚོགས་པ་ཟེར་ན་དེ་ཡི་གོ་སྒྲིག་འོག་ལ་ཡ་ང་ལ་འདུག་སེ་བྱས། ཨ་ནི་སྐད་ཆ་བཤད་གོ་སྐབས་ཅིག་འདུག་སེ་སྤྲད་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ད་གཙོ་བོ་དེ་རིང་བོད་ཀྱི་འཐབ་རྩོད་བརྒྱུད་ལམ་གྱི་གོ་སྒྲིག་བྱེད་མཁན་བསྟན་འཛིན་དབང་འདུས་གཙོས་པའི་རྣམ་པ་ཚོ་ད་ཅིག་ཨ་མི་རི་ཀ་བཞུགས་མཁན་ང་ཚོ་རང་བཙན་གྱི་འཐབ་རྩོད་བྱེད་བསྡད་མཁན་གྱི་སྤུན་གྲོགས་ཡོངས་ལ་འཚམས་འདྲི་བྱས། ཨ་ནི་རེད། ད་ཁྱེད་རང་ང་ལ་ངའི་ལོ་རྒྱུས་འདྲ་བོ་ཅིག་ངོ་སྤྲོད་བྱེད་རོགས་བྱེད་ཟེར་གྱི་འདུག་ད་ངའི་ལོ་རྒྱུས་འདྲ་བོ་ཅིག་ཞིབ་ཞིབ་བཤད་ནས་ཅིག་སུས་ཉན་པ་ཡིན་ན་དེ་ལ་བརྟེན་ནས་ཅིག་བློ་སྐྱེད་འདྲ་བོ་ཅིག་དང་། དེ་ལ་བརྟེན་ནས་སེམས་ཤུགས་འཕར་ཡ་འདྲ་བོ་དེ་འདྲའི་ང་ལ་གང་བཤད་མེད། སོང་ཙང་ངའི་ལོ་རྒྱུས་འདི་ད་ནམ་རྒྱུན་ནས་ཡ་བསྟན་འཛིན་ལུང་རྟོགས་ཟེར་དེ་སྤྱི་ཚོགས་ནང་ལ་ཡ་ལྟ་ཚུལ་མི་འདྲ་བ་གཉིས་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གཙོ་བོ་དེ་གཙོ་བོ་ཆབ་སྲིད་ཀྱི་བསམ་ཚུལ་མཐུན་མ་མཐུན་གྱི་ཐོག་ནས་བསམ་ཚུལ་ལྟ་སྟངས་མ་འདྲ་བ་གཉིས་སླེབས་པ་མ་གཏོགས་གཞན་པ་དོན་གྱི་ངོས་ནས་སྒྲུབ་བྱ་བ་དེ་འདྲའི་ཅིག་སོ་སོ་ངོས་འཛིན་གང་བྱེད་ཀྱི་མེད། སོང་ཙང་ད་ངའི་ལོ་རྒྱུས་འདི་ཐོག་མ་སྤྱི་ལོ་1990ལོ་དེ་བ་ཅིག་ལ་ཡ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་གཞིས་དགོན་ལ་འདུག་བྱས་ཆོས་ཞུགས་བྱས། དེ་ནས་ད་གཞིས་དགོན་ནས་ལོ་ཆུང་ཆུང་ཡིན་པ་སོང་ཙང་དེ་ནས་རྗེས་ལ་ཡ་ང་ཚོ་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོ་གླིང་ལ་ཡ་ནི་ནང་པ་སངས་རྒྱས་པའི་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་ག་འདུག་ཕྱིན་པ་རེད། དེ་ནས་ད་ང་གཙོ་བོ་དེ་ཆབ་སྲིད་ལ་དོ་སྣང་སླེབས་དེ་ག་རེ་རེད་ཞུས་པ་སྤྱིར་བཏང་ང་ཚོ་སྔོན་མ་གཞིས་ཆགས་ཡོད་དུས་ག་ད་ང་ཚོ་ཡོད་པའི་སྐབས་སུ་སློབ་ཚན་ནང་ལ་རྒྱ་གར་གྱི་སློབ་ཚན་ཡོད་དུས་ང་ཚོ་གཞིས་ཆགས་དེ་ཚོ་མང་ཆེ་ཞིག་གཙོ་བོ་རྒྱ་གར་སྐད་བེད་སྤྱོད་བྱེད་མཁན་རེད། དེ་འདྲ་གི་ཐོག་ནས་ད་རྒྱ་གར་སྐད་དེ་སྔོན་མ་ནས་ཏོག་ཙམ་ཤེས་ཀྱི་ཡོད་རེད། སྐད་དང་ཡི་གེ་དེ་ཚོ་དེ་འདྲ་ཡིན་དུས་ནི་རྒྱ་གར་ཆབ་སྲིད་ལ་དོ་སྣང་ཆེན་པོ་རེ་བ་ཡོད། ང་རང་བག་ཆགས་རེད། ཡིན་ན་2008ལོ་དེ་བ་ཅིག་ནས་ཡ་བོད་ནང་ཟིང་འཁྲུག་བྱུང་བྱས། དེ་ནས་ད་བོད་པའི་ཆབ་སྲིད་ལ་དོ་སྣང་འདྲ་བོ་བྱེད་འགོ་བཙུགས་རེད། དེ་ཙམ་མ་ཡིན་པ་བོད་པའི་སྐད་ཡི་གེ་ད་བོད་པའི་སྐད་ཡི་གེ་དོ་སྣང་བྱེད་གཙོ་བོ་གྲྭ་ཚང་གདན་ས་ཆེན་པོ་སེ་ར་ཡོད་པའི་སྐབས་སུ་སོ་སོ་འཛིན་གྲྭ་གཅིག་པ་ད་མང་ཆེ་བོད་ནས་ཕེབས་མཁན་ཡིན་དུས་ཁོང་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ཁོང་ཚོ་གི་ཤུགས་རྐྱེན་འོག་ལ་ཡ། ཁྱེད་རང་ཚོ་མཁྱེན་གྱི་རེད། དུས་ཚོད་གཅིག་དེ་བ་ལ་བོད་སྐད་མ་རྒྱག་ན་པེ་ཤག་སྤྲད་དེ་འདྲ་ཉེས་པ། ད་བོད་སྐད་ནང་ལ་ཡ་སྐད་ཡིག་གཞན་པའི་བསྲེ་ལྷད་ཞུགས་པ་ཡིན་ན། ཨ་ནི་སྒོར་མོ་གཅིག་ཉེས་པ་སྤྲད། སྒོར་མོ་གཉིས་ཉེས་པ་དེ་འདྲའི་དུས་ཚོད་གཅིག་དར་ཡོད་རེད། སྐབས་ཅིག་ད་དེ་འདྲའི་རྐྱེན་བྱས་ཅིག་བོད་པའི་སྐད་རེད་ཡི་གེ་རེད་དེ་ནས་བེད་སྤྱོད་ད་ཡ་དོ་སྣང་སླེབས་ཡ་འདུག་སེ་རེད། ད་དེ་ནས་བྱས་ནས་སོ་སོ་གི་ད་ཅིག་ད་འཛམ་དེ་དུས་རྒྱ་གར་ཆབ་སྲིད་ད་སྔོན་མ་ནས་དོ་སྣང་འགྲོ་ཡོད་རེད། དེ་ནས་ད་སོ་སོ་བོད་པའི་ཆབ་སྲིད་ལ་དོ་སྣང་བྱེད་དེ་འགོ་བཙུགས་རེད། དེ་དང་མཉམ་དུ་ལ་ནམ་རྒྱུན་འཛམ་བུ་གླིང་གི་ཆབ་སྲིད་ཚང་མ་ལ་ད་དོ་སྣང་བྱེད་དེ་གི་མི་ཅིག་རེད། འདུག་འདུག་བྱས་ད་ད་ལྟ་བར་དུ་འདུག་འགྲོ་བསྡད་པ་ཡིན། ད་སྔོན་མ་ནས་སྤྱིར་བཏང་གི་སོ་སོ་སེམས་པ་ནང་ལོགས་ལ་ད་ང་ཚོ་བོད་པ་སུ་ཡིན་པ་ཡིན་ན་ད་སྤྱིར་བཏང་མི་འགྲོ་བ་མི་སུ་ཡིན་པ་ཡིན་ན་རེད། རང་དབང་དང་རང་བཙན་ཟེར་དེ་གཤིས་ཀ་ནང་ལ་ཡོད་རེད། ད་ང་ཚོ་མི་སུ་ཡིན་པ་ཡིན་ན་ར། སོ་སོ་ལ་ཡང་རང་དབང་དགོས་ཀྱི་རེད། རང་བཙན་དགོས་ཀྱི་རེད། མི་གཞན་པ་ལ་ཡིན་པ་ཡིན་ན་ང་ཚོའི་ངོས་ནས་ཅིག་ཞེ་པོ་ཞིག་མནན་བསྡད་དེ་ཡག་པོ་ཡོད་མ་རེད། སོང་ཙང་ད་འདི་མི་ཚང་མ་ལྷན་སྐྱེས་ལ་འདུག་ང་རང་ཚོ་ཡིན་པ་ཡིན་ན་ད་ སོ་སོ་ཡིན་ན་དེ་ལྷན་སྐྱེས་ཀྱི་གཤིས་ཀ་ལ་དེ་ཡོད་པ་སོང་ཙང་ཨ་ནི་བོད་རང་བཙན་གྱི་ད་ཅིག་ལྟ་གྲུབ་འདྲ་བོ་དེ་ལས་འགྲོ་དེ་འདྲས་རེད་མ་གཏོགས་ཡང་ང་ལ་བོད་རང་བཙན་རྩོད་དགོས་རེད་ཟེར་ནས་ཟུར་དུ་ཨ་ནི་ལབ་མཁན་འདྲ་བོ་དགེ་རྒན་འདྲ་བོ་ཕ་མ་འདྲ་བོ་དང་ཨོ་སྤུན་ཀྱག་འདྲ་བོ་དང་དེ་འདྲས་ཀྱིས་ང་ལ་རང་བཙན་རྩོད་དགོས་རེད་ཟེར་འདྲས་སྐད་གསུང་མྱོང་མེད་རེད་བ། འདི་ཁོ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་བོད་དེ་རང་བཙན་གཙང་མ་ཡིན་པ་དང་། ཨ་ནི་ཅིག་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་སོ་སོ་རང་བཙན་ཟེར་གྱི་ཡོད་བསྡད་པ་ཞིག་རེད་བ། ཁོ་དུས་ཀྱི་འགྱུར་ལྡོག་འདྲ་མིན་གྱི་དབང་གིས་ད་ཅིག་ཅིག་དབང་ཤོར་བསྡད་པ་དང་ནི་སྐབས་རེ་དགོས་མཁོ་གི་ཁེ་ཕན་གྱི་དབང་གིས་མཉམ་དུ་བསྡད་དེ་དེ་འདྲའི་ཡོང་གི་ཡོད་རེད་མ་གཏོགས་རྩ་བའི་རྒྱལ་ཁབ་སུ་དང་སུ་ཡིན་པ་དེ་རང་བཙན་མི་དགོས་མཁན་སུ་གང་མེད་དུས། ཨ་ནི་ང་ཚོ་ཡིན་ནའི་ད་དེ་འདྲ་དེ་འདྲ་འགྲོ་གི་ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་སྐབས་རེ་རང་བཙན་ཟེར་དེ་ད་སྤྱིར་བཏང་གཤིས་ཀ་འགྲོ་བ་མིའི་གཤིས་ཀ་ལ་ཡོད་པ་ཡིན་ན་ཡང་ཁོ་ཁ་ནས་བཤད་པའི་སྐབས་སུ་ཡང་ཁོ་གནས་སྟངས་ལ་ལྟ་གི་ལྟ་གི་བྱེད་ཡོད་དུས། ང་ཚོ་སྤྱི་ཚོགས་ནང་ད་ལྟའི་དུས་ཚོད་དུ་ད་རང་བཙན་ཞེ་པོ་ཞེ་པོ་བཤད་ས་མེད་པ་ཡིན་དུས། ཨ་ནི་རང་བཙན་དེ་ད་ཞེ་པོ་ཞེ་པོ་བཤད་མ་དགོས་པ་སྤྱི་ཚོགས་ལག་ལེན་གྱི་ཐོག་ནས་བྱེད་དགོས་ཡོད་དེ་བྱེད། ཨ་ནི་སྤྱི་ཚོགས་ནང་ཐོན་བྱས་རང་བཙན་རང་ཞེ་པོ་ཞེ་པོ་བཤད་མ་དགོས་ཚུལ་སྟོན་བྱས་ནས་འདུག་སེ་བསྡད་དེ་སོང་ཙང་། ད་ངའི་ལོ་རྒྱུས་ཟེར་ན་ཞེ་པོ་ཞེ་པོ་དེ་འདྲ་གལ་ཡོད་མ་ད་ཆུང་བྱིས་པའི་དུས་ནས་ཕ་མ་གིས་ད་དགོན་པ་ལ་ཡར་བཅུག་པ་བྱས་དེ་ནས་སོ་སོ་གིས་ད་བསོད་ནམས་ཟད་ཟེར་ན་རེད། ད་གཙོ་བོ་སོ་སོ་བསྡད་མ་སོང་ཅིག་མར་ཐོན་བཞག་པ་ཅིག་རེད་མ་གཏོགས་ཡང་སུ་གང་ཡང་དགོན་པ་ནས་མར་སྡུག་པོ་བཏང་ནས་ཕུད་བཞག་པ་དེ་འདྲས་ཁ་ཤས་དེ་འདྲས་ཡོང་གི་འདུག་ཨ། དགོན་པ་ནང་དཀའ་ངལ་འཕྲད་ནས་མར་ཐོན་འགྲོ་བ་དེ་འདྲས་ཡོང་གི་འཁྲུག་པ་ཤོར་བ་དེ་འདྲས་ཡོང་ང་ཚོ་དེ་འདྲས་གལ་མེད། ཡང་ཁ་ཤས་སྙིང་རྗེ་དགོན་པ་ནང་སྙིང་རྗེ་སློབ་སྦྱོང་འགྲོ་བྱས་སློབ་སྦྱོང་མ་ཤེས། ཨ་ནི་རིག་པའི་གི་ནུས་པ་མ་བཏང་བྱས་ཡང་ཐོན་འགྲོ་མཁན་དེ་འདྲས་ཡོང་གི་ཡོད་སྙིང་རྗེ་ར། ང་ཚོ་ནི་དེ་འདྲས་འགྲོ་གལ་མེད། སོ་སོ་སློབ་སྦྱོང་བྱེད་པའི་སྐབས་སུ་ཡིན་ན་བརྒྱ་ཆ་སྒང་ནས་མར་ལྟ་ག་འགྲོ་མཁན་དེ་འདྲས་མ་གཏོགས་བ་ནི་འཚོལ་ག་འགྲོ་མཁན་དེ་འདྲས་མེད། ད་ཡིན་ནའི་སོ་སོ་གི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་མར་ཐོན་བཞག་པ་དེ་འདྲས་རེད། སོང་ཙང་དགོན་པ་གྲྭ་ཚང་ཚོ་ཞེ་དྲག་ཅིག་སོ་སོ་གཞིས་དགོན་ཡིན་ན་རེད། སོ་སོ་གི་སློབ་སྦྱོང་བྱེད་ས་གདན་ས་ཡིན་ན་རེད། དགེ་བའི་བཤེས་གཉེན་རྣམ་པ་ཡིན་པ་འཛིན་གྲྭ་གཅིག་པ་ཡིན་ན་རེད། ད་གྲྭ་ཚང་གི་ཆོས་གྲོགས་རྣམ་པ་ཚང་མ་དངོས་གནས་སོ་སོ་ད་ལྟ་བར་དུ་ད་ང་ད་ལྟ་བར་དུ་ག་རེ་ཆགས་ཡོད་པ་ཡིན་ན་རོ། དེའི་སྒང་ལ་ཡ་ཨ་ནི་གཅིག་ང་ཚོ་མ་སོན་ན་ལྷན་ཅིག་བྱེད་མཁན་ཚང་མ་འོ་འདི་གི་དེ་རེད་ཞུས་མ་གཏོགས་ང་རང་གིས་གཅིག་པུ་འཇོན་ཤེས་པ་གང་ཡང་ཡོད་མ་རེད། ད་ཁ་ཤས་ཀྱིས་བསླབ་བྱ་བརྒྱབ་ཡོད་རེད། ཁ་ཤས་ཀྱིས་ཨ་ནི་གཅིག་གིས་ལབ་ལབ་བཏང་ཡོད་རེད། ཁ་ཤས་ཀྱིས་དཔེ་ཆ་ཁྲིད་ཡོད་རེད། ཁ་ཤས་ཀྱིས་ཨིན་ཇི་བསླབ་ཡོད་རེད། ཁ་ཤས་ཀྱིས་བོད་ཡིག་བསླབ་ཡོད་རེད། ཁ་ཤས་ཀྱིས་སྤྱོད་པ་བསླབ་ཡོད་རེད། ཁ་ཤས་ཀྱིས་ཟ་སྟངས་གཏོང་སྟངས་བསླབ་ཡོད། གང་ལྟར་མ་ལྟར་མང་པོ་ཅིག་གིས་དཀའ་ལས་བརྒྱབ་རེད། ད་ང་དེ་རིང་ག་རེ་ཡོད་པ་དེ་འདུག་ཟེར་སོང་ཙང་གཙོ་བོ་མི་ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ཨ་ནི་བོད་གཞུང་གི་ཉི་མ་སློབ་གྲྭ་ཅིག་བཙུགས་བཞག་ཡོད་རེད་བ། གཞིས་ཆགས་སྡེ་བ་ལ་འགྲོ་བྱས་ད་ཆུ་འཛིན་ན་ང་བ་བར་དུ་སློབ་སྦྱོང་བྱས་ཡ་རྗེས་སུ་དགོན་པ་ལ་འཛུལ་འོང་འདུག་བྱས། ད་ད་ལྟ་ཡིན་པ་ཡིན་ན་ད་སྤྱི་ཚོགས་ནང་ལ་ཡ་སོ་སོ་གི་ཅིག་རང་དབང་གི་ཐོག་ནས་ནམ་རྒྱུན་ལྡན་ནས་ད་ང་རང་ཚོ་བོད་མི་སྒྲིག་བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་རེད། བོད་གཞུང་གི་ལངས་ཕྱོགས་དེ་ལག་ལེན་ལ་བསྟར་བའི་སྐབས་སུ་ཡང་བྱེད་སྟངས་འགྲིག་མི་འགྲིག་དེ་འདྲས་ཡོང་གི་ཡོད་རེད། སྐབས་རེ་ཡང་བཅའ་ཁྲིམས་དང་མཐུན་མ་མཐུན་དང་ད་ཅིག་གྲོས་ཚོགས་ཚོགས་པ་ག་ད་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་དྲང་བདེན་མ་བྱུང་བ་དང་དེ་འདྲས་ག་རེ་ཡོང་གི་ཡོད་པ་ཡིན་ན་ཨ་ནི་ཅིག་སོ་སོ་གི་ཡང་ཅིག་ཐོགས་པ་མེད་པའི་ཐོག་ནས་ཅིག་དྲང་པོ་དྲང་བཞག་ལས་འབྲས་དཔང་བཞག་དྲང་པོ་དྲང་བཞག་བཅའ་ཁྲིམས་དགོངས་དོན་གཞི་བཟུང་བྱས་ཀྱང་ནམ་རྒྱུན་སྤྱི་ཚོགས་ནང་སོ་སོ་གི་ད་བསམ་ཚུལ་བཤད་ནས་དེ་འདྲས་ཅིག་ད་འགྲོ་བསྡད་མཁན་ད་གང་ལྟར་མ་ད་རང་དབང་གི་ཐོག་ནས་ད་སྤྱི་ཚོགས་ནང་ལ་བསམ་ཚུལ་བཤད་བསྡད་མཁན་དེ་འདྲས་ཆགས་དགོས། ད་ཡང་དེང་སང་ཨིན་ཇི་གི་ཚིག་ནང་ལ་ཡང་ཨོ་པི་ནན་མེ་ཀར་ཅིག་ལབ་ཀྱི་འདུག་བསམ་ཚུལ་བཟོ་མཁན་འོ་དེ་འདྲས་འགྲོ་བྱས་ཆགས་བསྡད་ཡོད་ཅེས་ད་ངེད་ཀྱི་ལོ་རྒྱུས་འགྲོ་མདོར་བསྡུས་འགྲོ་ཞུ་བ་ནི་དེ་འདྲས་འགྲོ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དེ་རིང་གི་ལས་རིམ་གྱི་དྲི་བ་དང་པོ་དེ་ཕུལ་ཆོག་པ་བྱས། དྲི་བ་དང་པོ་དེ་ང་ཚོའི་ཁྱོན་ཡོངས་ནས་བཙན་བྱོལ་སྤྱི་ཚོགས་ལ་ཡ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་ལ་ཁྱེད་རང་གི་གཟིགས་ཚུལ་ག་འདྲ་འདྲ་བོ་ཅིག་འདུག་ད་ཁ་ཤས་ཅིག་གིས་གསུངས་པ་ཡིན་ན་འཐབ་རྩོད་ཀྱི་གནས་བབ་མཐོ་རུ་འགྲོ་ཡོད་རེད། ཁ་ཤས་ཀྱིས་ཅུང་གསུངས་པ་ཡིན་ན་ད་འཐབ་རྩོད་ཀྱི་གནས་བབ་ད་ཧང་སང་གི་ཉག་ཕྲ་པོ་ཆགས་གསུང་གི་ཡོད་རེད། ཡིན་ན་ང་ཚོའི་བརྒྱུད་ལམ་གྱི་ཐོག་ནས་བལྟས་པ་ཡིན་ན་ད་བོད་ནང་གི་གནས་སྟངས་དང་གང་ཅིའི་ཐོག་ལ་བལྟས་པ་ཡིན་ན་ད་ཇེ་སྡུག་ཏུ་འགྲོ་བསྡད་པ་ཅིག་མཐོང་གི་འདུག་འདི་ཡིན་དུས་ཙམ་པ་ཁྱེད་རང་གི་ཨ་ནི་ཡང་གཟིགས་ཚུལ་ག་འདྲ་འདྲ་བོ་ཅིག་ཡིན་ན་འདི་སྐོར་ལ་ཡ། ཁྱེད་རང་གི་དྲི་བ་དེ་འདི་རེད་དོ། ཆབ་སྲིད་ཀྱི་ཐོག་ནས་ང་ཚོའི་འཐབ་རྩོད་ཀྱི་གནས་སྟངས་དེ་ག་འདྲས་སླེབས་བསྡད་ཡོད་རེད། ཁ་ཤས་ཀྱིས་ཡག་པོ་ཡོད་རེད་ལབ་པ། ཁ་ཤས་ཀྱིས་ཡག་པོ་མི་འདུག་ད་ཕྱོགས་གཉིས་ཀ་འདུག་གསུང་གི་འདུག་ད་ངའི་ཐོག་ནས་ག་རེ་མཐོང་གི་འདུག་ད་ཁྱེད་རང་གི་དྲི་བ་འདི་རེད་དོ། རེད། ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་གནས་སྟངས་སྐྱོ་བོ་འདྲ་བོ་ཅིག་རེད། ད་ང་ཚོ་ཡག་སྡུག་ལ་ཐུག་གི་མ་རེད། ཆབ་སྲིད་ཀྱི་གནས་སྟངས་ལ་སྡུག་ཅག་འདྲ་བོ་དེ་འདྲ་གང་ཡང་ལབ་ཡས་གང་ཡང་ཡོད་མ། ད་ཁོ་གནས་སྟངས་ཉག་ཕྲ་བོ་དེ་འདྲ་འདྲ་བོ་ཆགས་བསྡད་པ། ད་ང་ཚོ་ད་དེ་ང་ཚོ་གི་སོ་སོ་གི་ད་འདོད་པ་ཡོད་མི་ཅིག་གང་སླེབས་མ་སླེབས་སྐད་ཆ་མ་རེད་ར། ང་ཚོ་གི་ཆབ་སྲིད་གནས་སྟངས་ག་པར་སླེབས་མེད་སླེབས་དེ་ལྟ་ས་གཉིས་ར་གཉིས་རེད། མང་པོ་ལྟ་དགོས་མ་རེད། ད་གསུམ་འདྲ་བོ་ཆགས་ན་འགྲིག་ས་རེད་ར། དང་པོ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སླེབས་བྱས་ད་ང་ཚང་མ་འཐབ་རྩོད་པ་ཡིན་ལབ་དགོས་རེད་ར། འཐབ་རྩོད་པ་ཡིན་དེ་ད་ང་ཚོ་གི་གཞི་བཞག་ས་ང་ཚོ་འཐབ་རྩོད་པ་ཡིན་དགོས་དོན་དེ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་ཤོར་ན་ང་ཚོ་འཐབ་རྩོད་ཆགས་རེད་བ། ང་ཚོ་རྒྱལ་ཁབ་ཤོར་བ་དང་གཅིག་བྱས། རྒྱལ་ཁབ་དེ་ཚུར་ལེན་དགོས་དུས་ཨ་ནི་ང་ཚོ་རྒྱལ་ཁབ་འཕྲོག་མཁན་དེ་ཡིས་ང་ཚོ་ལ་སྤྲད་ཀྱི་མེད་དུས། ཨ་ནི་ང་ཚོ་ད་དེ་འཐབ་དགོས་དང་རྩོད་དགོས་རྒྱུ་མཚན་དེ་ཆགས། དེ་འདྲ་ཡིན་དུས་ང་ཚོའི་འཐབ་རྩོད་གནས་སྟངས་ག་བ་སླེབས་མ་སླེབས། གཞི་བཞག་ས་དེ་ག་བ་ལ་བཞག་དགོས་ལབ་པ་ཡིན་ན་བོད་ནང་གི་གནས་སྟངས་གཅིག་ལྟ་དགོས་རེད། རྣམ་པ་ཚོ་བོད་ནང་གི་གནས་སྟངས་གཅིག་གཟིགས་པ་ཡིན་ན་ད། སྔོན་མ་འདྲ་བ་ཡིན་པ་ཡིན་ན་ང་ཚོ་བོད་ནང་ལ་ཕར་ཚུར་གནས་ཚུལ་ཕར་བསྐུར་རེས་དེ་འདྲ་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་ད་སྐད་འཕྲིན་དང་། ཨ་ནི་དྲ་ལམ། སྤྱི་ཚོགས་ཀྱི་དྲ་ལམ་འདྲ་མིན་གྱི་ཐོག་ནས་ཕར་ཚུར་འབྲེལ་བ་བྱས་དེ་འདྲ་ཡོང་གི་འདུག་བ། བཀའ་མོལ་གནང་པའི་སྐབས་སུ་ཡིན་པ་ཡིན་ན་གསང་བརྡ་དེ་འདྲ་འཕེན་བྱས་ཅིག་དེ་འདྲའི་བཀའ་མོལ་གནང་བ་དེ་འདྲ་མང་པོ་གོ་ཡོད་རེད། ད་དེང་སང་འདྲ་བོ་ཡིན་ན་ཞེ་པོ་ཅིག་ཞེད་སྣང་བྱེད་དགོས་ཆགས་བྱས་ནི་ད་ཕལ་ཆེར་དེང་སང་བོད་ནང་གི་སྤུན་ཟླ་དང་འབྲེལ་བ་བྱེད་ཡས་མང་པོ་ཅིག་ད་ཆད་འགྲོ་གི་འདུག་འོ་འདི་གཅིག་འདི་རེད། ད་དེ་ནས་འདིའི་ཐོག་ནས་ལྟ་བ་ཡིན་ན་ཡང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཆགས་དགོས་གཅིག་འདི། ད་གཉིས་ནས་རྣམ་པ་ཚོ་ཁ་སང་ཉེ་ཆར་བོད་ནང་ལ་ཡ་ཞི་ཅིན་ཕིང་སླེབས་བྱས་མཛད་སྒོ་ཚོགས་ཞེ་པོ་བྱས་ཡོད་དེ། ང་ཚོ་བཙན་བྱོལ་སྤྱི་ཚོགས་སྐོར་ལ་ཡ་ཚིག་གཅིག་ཞི་ཅིན་ཕིང་གིས་ཤེས་ཀྱི་མི་འདུག་འདི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། ད་ཁོ་ཚོའི་གི་མིག་ཡུལ་ལ་ཡ་ང་ཚོ་ལ་རྩ་བ་ཉིད་མཐོང་བཞག་གི་མེད་པ་དེ་གསལ་བོ་ཞེ་པོ་ཅིག་རེད་རོ། གལ་སྲིད་ང་ཚོ་མཐོང་བཞག་གི་ཡོད་པ་ཡིན་ན་ཁོ་ཚོས་དེ་ལ་སླེབས་དགོས་ཡིན་ན་ཁོ་ཚོ་རྩ་བ་ཉིད་ནས་མིག་ནམ་རྒྱུན་ཡིན་ན་ད་བོད་ནང་ལ་རྒྱ་ནག་གི་འགོ་ཁྲིད་ཚོས་གཏམ་བཤད་བྱེད་དུས་ག་ལ་ཡ་ང་ཚོ་ཕྱི་ལོགས་ལ་ཡོད་མཁན་ང་ཚོ་བོད་རིགས་ཚོ་ལ་ཅིག་མིང་འདྲ་མི་འདྲ་དེ་འདྲ་བཏགས་བྱས་འདྲ་མི་འདྲ་དེ་འདྲ་བཤད་ཀྱི་འདུག་ད་དེང་སང་ཕལ་ཆེར་ཁག་པོ་ཆགས་བསྡད་འདུག་ད་ཁ་སང་ཁེ་ཉིན་ང་འདྲ་བ་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་འཛམ་བུ་གླིང་གི་རོལ་དབྱངས་ཀྱི་ད་གཟེངས་རྟགས་སྐད་གྲགས་ཆེ་ཤོས་གྷ་ར་མི་ཨ་ཝར་ཐོབ་པའི་སྐབས་སུ་ད་རྒྱ་ནག་གིས་ཅིག་བཤད་འདུག་མ་གཏོགས་གཞན་པ་ང་ཚོ་གཞོན་ནུ་ཡིན་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ཡིན་པ་ཡིན་ན་ཚིག་གཅིག་བཤད་མཁན་མི་འདུག་སོང་དེ་ལ་དེ་ནི་ང་ཚོ་ག་རེ་ཧ་གོ་ལབ་པ་ཡིན་ན། ད་ང་ཚོའི་གི་གནས་སྟངས་འདྲ་བོ་དང་རྒྱ་མིའི་མིག་ནང་ལ་ག་ཚོད་སོང་མ་ཚར་བསྡད་ཡོད་པ་དེ། འདི་གཅིག་ཆགས་པ་གཅིག་དེ། ད་གཉིས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ང་ཚོའི་འཐབ་རྩོད་གནས་སྟངས་ག་འདྲ་འདྲ་ཆགས་བསྡད་ཤག་ད་རྣམ་པ་ཚོ་གཅིག་གཟིགས་པ་ཡིན་ན་ད་ལྟ་ང་ཚོ་སྔོན་འགྲོའི་འོས་བསྡུ་འདི་ད་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད་བ། དེ་ཡིན་ན་རྣམ་པ་ཚོ་ང་ཚོ་འོས་ཤོག་བླུག་སྟངས་ཚོ་རྣམ་པ་ཚོ་གཅིག་གཟིགས་དང་རེད་བ། དེ་ཚོ་ལྟ་བ་ཡིན་པ་ནས་ང་ཚོ་ཨ་ནི་ད་ག་ནང་བཞིན་ང་ཚོ་གསུམ་བཅུ་དུས་དྲན་ལ་མི་ག་ཚོད་ཙམ་སླེབས་ཀྱི་འདུག་ད་གསུམ་བཅུ་དུས་དྲན་དེ་ང་ཚོ་རྒྱུན་ལྡན་གྱི་འཆར་ཅན་འདྲ་བོ་ཅིག་འཆར་ཅན་25་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ད་ལྟ་ཡིན་པ་ནས་མི་ཏོག་ཙམ་སླེབས་ཀྱི་ཡོད་རེད་ད། ད་དེ་མིན་གྱི་ཅིག་རྒྱ་ནག་གི་འགོ་ཁྲིད་མཐོ་རིམ་མི་སྣ་འདྲ་མི་འདྲ་དེ་འདྲ་སླེབས་ཀྱི་ཡོད་རེད་དེ། ང་ཚོ་དེ་གོ་ཡ་ཚོད་ཀྱི་མི་འདུག་ད་ཨ་མི་རི་ཀ་ཨ་རི་འདྲ་བོ་ཡིན་ན་ཁྱེད་རང་ཚོ་བཞུགས་ས་འདྲ་བོ་ལ་ཁྱེད་རང་ཚོ་འགན་འཁྱེར་ཅིང་རྒྱ་ནག་འགོ་ཁྲིད་སུ་ཞིག་སླེབས་པ་ཡིན་ན་ཡང་ཁྱེད་ཚོ་གི་དེ་མི་ལྔ་དྲུག་ག་ཚོད་ཡོད་པ་ཡིན་ན་ནི། ཁྱེད་རང་ཚོ་ད་ཁྱེད་ཕ་གི་ཨ་རི་ལ་གཞོན་ནུ་ཚོགས་པ་རང་དབང་སློབ་ཕྲུག་ཚོགས་པ་ཁྱེད་ཚོ་འགན་འཁྱེར་ཅིག་ཅིག་གནང་བསྡད་ཀྱི་འདུག་ཞེ་དྲག་ཡག་པོ་དེ་ཅིག་ལ་ཊོ་རོན་ཊོ་ལ་དེ་ཅིག་ཡོད་རེད། འདི་མ་གཏོགས་ཅིག་གི་ང་ཚོ་མི་དཀྱུས་མ་ཡོད་རེད་བ། ཚོགས་པ་གང་གི་ཁོངས་སུ་མ་གཏོགས་པའི་མི་དཀྱུས་མ་དེ་འདྲའི་སུ་གང་འགྲོ་མཁན་སུ་མི་འདུག་དེ་ཙམ་མ་ཡིན་པ་ཁ་སང་ཟླ་བ་ཁ་ཤས་སྔོན་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་རྒྱ་ནག་གི་མཐོ་རིམ་མི་སྣ་རིམ་པ་བཞི་པ་ཟེར་མཁན་ཅིག་ཨོ་སི་ཀྲེ་ལི་ཡ་སླེབས་ཡོད་རེད། ཉི་མ་བཞི་བསྡད་ཡོད་རེད། ཡིན་ནའི་དེ་ལ་ང་ཚོ་བོད་པ་སྐྱེས་པའི་ངན་སུ་གང་མཐོང་ཡ་མི་འདུག་དེ་ལས་ལྡོག་སྟེ་དབྱིན་ཇི་ཅིག་འདུག་ཁོ་རང་ཚོ་ད་ལྟ་ད་ཁོ་རང་མིང་དེ་བརྗེད་ཕོ་གསར་ཞོར། ཁོ་རང་ཕ་གི་སྐད་འབོད་རྒྱག་ཕྱིན་བྱས་ཁོ་རང་རྒྱ་མི་ཁོ་རང་ཨོ་སི་ཀྲེ་ལི་ཡ་ཉེན་རྟོག་པས་འཇུས་བྱས་དེ་འདྲའི་གནས་ཚུལ་དེ་འདྲ་ཐོན། དེའི་སྐབས་ཁོ་རང་གིས་ཡིན་ན་བྲིས་དང་བོད་པ་སུ་གང་མི་འདུག་ཟེར་བྲིས་ཡོད་ད་ཚོ། དངོས་གནས་བྱས་ན་ཨོ་སི་ཀྲེ་ལི་ཡའི་ས་ཆ་འདྲ་བོ་ནི་ཆབ་སྲིད་བཙོན་ཟུར་མང་ཤོས་ཀྱི་ས་ཆ་རེད་བ། སོ་དེ་འདྲའི་ལྟ་ཡིན་དུས་ང་རང་ཚོ་བཙན་བྱོལ་ནང་གི་ད་ཅིག་ཆབ་སྲིད་ཀྱི་གནས་སྟངས་ཤོད་ར། འཐབ་རྩོད་ཀྱི་ད་བོད་པའི་རྩ་དོན་ཟེར་ཞིག་འདི་གང་ཞེ་དྲག་སྐྱོ་བོ་རེད། ད་གསུམ་པ་དེ་ང་ཚོ་ག་པར་ལྟ་དགོས་ལབ་ན་རྒྱལ་སྤྱིའི་སྒང་ལྟ་དགོས། རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ང་ཚོ་བོད་པའི་མིང་འདི་ད་བོད་པའི་ཆབ་སྲིད་འདི་ད་ག་འདྲ་ཆགས་བསྡད་ཤག་ར་བསམ་དང་དེ་ར། ད་ད་ལྟ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་པ་འགྲོ་མཁན་ཁ་ཤས་ཤིག་ཡོད་རེད། ཚང་མ་ག་རེ་རེད། མང་ཆེ་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་བ་རྒྱག་ག་འགྲོ་བ་མ་གཏོགས། ང་ཚོ་ཡི་བྱེད་ཀྱིན་ཡང་ཁྱེད་ཚོ་ང་ཚོ་རྒྱབ་ལ་ཤོག་ལབ་ཡིན་ད་ཞེ་པོ་ཅིག་དཀོན་པོ་རེད་དོ། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཆགས་པ་ཡིན་ན་བོད་དོན་ཞུ་གཏུག་ལས་འགུལ་མ་གཏོགས། བོད་དོན་ལས་འགུལ་ཟེར་དེ་འདྲ་གོ་དོ་ཡ་མི་འདུག་བོད་དོན་ཞུ་གཏུག་ཟེར་དུས་སུ་ལ་ཞུ་བ་སྐྱོར་སུ་ལ་གཏུག་ག་འགྲོ་བ་ལབ་ན་ཕྱི་ལོགས་རྒྱལ་ཁབ་ཅིག་ལ་ཡ་ད་བོད་དོན་ཞུ་ག་འགྲོ་བོད་དོན་རྒྱབ་སྐྱོར་ཆེད་དུ་ད་གཏུག་ག་འགྲོ་གོ་ར། དེ་མ་གཏོགས་དངོས་གནས་བྱས་ན་ང་ཚོའི་མདུན་ལ་ཅིག་ཁྱེད་ཚོ་ང་ཚོ་རྒྱབ་ལ་ཤོག་དེ་འདྲའི་འགྲོ་ལ་ཡ་གནས་སྟངས་ཤིག་དགོས་གོ་ར། ད་ད་ལྟ་ང་ཚོ་སྤྱི་འཐུས་ཡར་ལངས་མཁན་ནང་ལ་ཆ་མཚོན་པ་ཡིན་ན། ད་ཉུང་ཤས་ཅིག་རེད། རྐང་གཅིག་གཉིས་ཤིག་ཁོང་ཚོས་ག་རེ་བཤད་པ་ལབ་པ་ཡིན་ན། ང་ཡར་སླེབས་པ་ཡིན་ན་བོད་དོན་ཞུ་གཏུག་ལས་འགུལ་དེ་གོང་འཕེལ་གཏང་དགོས་འདུག་དེ་འདྲའི་ཟེར་ཡ་མ་གཏོགས། ང་ཡར་སླེབས་པ་ཡིན་ན་ནི་ངའི་འགན་འཁྱེར་བའི་ཐོག་ནས་ད་ལས་འགུལ་སྤེལ་གྱི་ཡིན་ཟེར་དེ་ནི་ཧ་ལམ་མི་འདུག་བ། སོ་སོ་ང་ཚོ་དེ་ཙམ་མ་ཡིན་པ་ད་འཛམ་བུ་གླིང་གི་ཚགས་པར་ནང་རྣམ་པ་ཚོ་གཟིགས་དང་བོད་པ་མཐོང་ཡ་འདུག་བས། ད་འདི་ངས་ཧམ་པ་བཤད་འོང་མ་རྣམ་པ་ཚོ་ལྟ་ད་ར། དེང་སང་རྣམ་པ་ཚོ་ཚང་མའི་ལག་པ་ལ་ལག་ཐོགས་ཁ་པར་ཡོད་དུས་རྣམ་པ་ཚོ་གཟིགས་ད་ར། ངས་ག་ལ་ཉན་དགོས་མ་རེད་ད། ད་ཁ་སང་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རོལ་དབྱངས་ཀྱི་གཟེངས་རྟགས་སྐད་གྲགས་ཆེ་ཤོས་གྷ་ར་མི་ཨ་ཝར་ཅིག་ཐོབ་ཡོད་སོང་ཙང་། དེ་ལ་བརྟེན་ནས་ནི་ཡང་རྒྱ་མིས་སྐད་འགྲོ་བརྒྱབ་བྱས་ཉི་མ་གཅིག་གཉིས་ཤིག་བོད་དོན་དང་འབྲེལ་བའི་གནས་ཚུལ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གཙོ་བོ་ཅིག་འཛམ་བུ་གླིང་གནས་ཚུལ་ནང་དེ་ཐོན་སོང་། དེ་མ་གཏོགས་གཞན་པ་ང་ཚོ་བོད་པ་དམིགས་བསལ་གོ་ཡ་ཚོ་ཡ་སྐད་མི་འདུག་ད་ག་ནང་བཞིན་གྱི་ད་ད་ལྟ་ཁ་སང་ར་ཁ་སང་ཁེ་ཉིན་ང་ཅིག་དེ་ན་ཨ་མི་རི་ཀ་ནང་གི་ད་མི་ནག་ཅན་ སྤུ་གུ་ཆུང་ཆུང་ལ་ཡ་བཙན་གཡེམ་བྱེད་མཁན་ཨེབ་སི་ཊིན་ཟེར་མཁན་དེ་ཁོ་རང་གི་ཕ་ཡིལ་ཅིག་ད་ཡིག་ཆ་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀ་སྲིད་གཞུང་གིས་མར་སྤྱི་ཚོགས་ནང་བཏོན་ཡོང་གི་འདུག་ད་དེའི་ནང་ལོགས་ལ་ཡ་ཅིག་གི་མ་ཉེས་ཁ་གཡོགས་འདྲ་བོ་ཅིག་བྱས་བྱས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཅིག་ཡང་བྲིས་ཡོང་གི་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཡང་ཉི་མ་ཁ་ཤས་ཤིག་གནས་ཚུལ་དེ་ཐོན་བསྡད་ཀྱི་འདུག་ད་དེ་ཚོ་ནས་མ་ཉེས་ཁ་གཡོགས་རེད་བ། ང་ཚོར་དགོས་ཡ་དེ་མ་རེད་བ། སོང་ཙང་ངས་དོན་དག་ཏུ་ག་རེ་བཤད་དགོས་ལབ་པ་ཡིན་ན་ང་ཚོ་ཅིག་བོད་པའི་ཆབ་སྲིད་གནས་སྟངས་ཟེར་ཞོར་བ། གནས་སྟངས་ག་འདྲས་ཡོད་མེད་དེ་ང་ཚོ་ག་འདྲས་ལྟ་དགོས་ལབ་པ་ཡིན་ན་ཨ་ནི་དང་པོ་དེ་ང་ཚོ་བོད་ནང་གནས་སྟངས་འགྱུར་བ་འགྲོ་དང་འགྲོ་མིན་དེ་ཅིག་ལྟ་དགོས་ཀྱི་རེད། གཉིས་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མི་གི་བསམ་བློ་ནང་འཐབ་རྩོད་ཀྱི་བསམ་བློ་ཡར་རྒྱས་འགྲོ་དང་འགྲོ་མི་འདུག་ར། ཡར་རྒྱས་འགྲོ་དང་འགྲོ་མི་འདུག་ཨ་ནི་ག་ཚོད་བརྟན་པོ་འདུག་ར། ཨ་ནི་དེ་ནས་གསུམ་པ་དེ་ལ་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོའི་མིང་དེ་ག་པར་སླེབས་ཀྱི་འདུག་ར། རྣམ་པ་ཚོ་ཅིག་གཟིགས་དང་ར། སོང་ཙང་དེ་ཚོ་གསུམ་ལ་ལྟ་བ་ཡིན་ན་ང་ཚོ་བཙན་བྱོལ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ཞེ་དྲག་གི་ད་ཉག་ཕྲ་བོ་ཆགས་ཡོད་རེད་ད། དེ་ངས་ཀྱི་སྤེན་པ་ཚེ་རིང་ཡང་སླེབས་ནས་སྐད་ཆ་བཤད་ཀྱི་ཡོད་མ་ལོ་ཟེར་མཁན་མི་འདི་སྐད་ཆ་བཤད་ཀྱི་ཡོད་མ་དངོས་ཡོད་གནས་སྟངས་འདི་འདྲ་ཆགས་བསྡད་ཡོད་ད། འོ་འདི་ཁྱེད་རང་གི་དྲི་བ་དེ་ལ་ངས་ཀྱི་ལན་དེ་འདྲས་ཤིག་བརྒྱབ་པ་ཡིན་ན་འཐུས་པ་བྱེད་རོགས་བྱེད་ཅེས་ཞུ་ཡིན་རོ། ལགས་སོ་ཐུགས་རྗེ་གནང་། དེ་ནས་དྲི་བ་གཉིས་པ་དེ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། བོད་མི་རེ་རེ་གིས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ། ཨ་ནི་འགན་ག་འདྲ་ཅིག་འཁྱེར་དགོས་ཀྱི་འདུག་ཡང་འཁྱེར་ཡ་གི་གནས་བབ་ཡོད་པ་ཅིག་ཁྱེད་ཀྱིས་ཟེར་གྱི་འདུག་དེ་ཅིག་གསུངས་གནང་རོགས་གནང་། དྲི་བ་གཉིས་པ་དེ་འདི་རེད་དོ། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་བོད་མི་རེ་རེའི་ངོས་ནས་ད་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་འགན་ག་རེ་འཁྱེར་དགོས་རེད། ཨ་ནི་འགན་འཁྱེར་གྱི་འདུག་པས་འདྲ་བོ་ཅིག་དེ་འདྲས་ཡིན་ས་རེད་བ། ད་ངས་འདི་ལ་མང་པོ་ཞུ་མི་དགོས་པ་བྱས། ཉུང་ཉུང་ཅིག་སྐར་མ་ཁ་ཤས་ནང་ཞུས་པ་ཡིན་ན་རེད་བ། ད་ང་ཚོ་བོད་པ་ཚང་མ་གིས་འཐབ་རྩོད་འགན་འཁྱེར་དགོས་ཀྱི་རེད་ཟེར་ན་འཁྱེར་དགོས་ཀྱི་རེད། ད་ང་ཚོ་རེད་བ། བཙན་བྱོལ་ནང་སླེབས་པ་ཡིན་ན་བཙན་བྱོལ་ནང་ཡོད་པ་ཡིན་ན་རེད། བོད་ནང་ལ་ཡོད་པ་ཡིན་ན་ཚང་མ་གིས་འཐབ་རྩོད་འགན་འཁྱེར་དགོས་པ་དེ་གཅིག་མཚུངས་རེད། སུ་གང་ལ་འདིའི་ཐོག་ལ་དམིགས་བསལ་རག་བཞག་དེ་འདྲ་ཁྱད་ཡོད་མ་རེད་བ། ཡིན་པ་ཡིན་ན་ད་ང་ཚོ་ཅིག་དོན་ངོ་མ་ཐང་ལ་ཐོན་ནས་ལས་ཀ་བྱེད་ག་འགྲོ་དུས་བོད་ནང་གི་སྤུན་ཟླ་ཚོ་ལ་དངོས་གནས་དཀའ་ལས་ཡོད་རེད། དམིགས་བསལ་གྱི་དེ་ཆབ་སྲིད་ཀྱི་གནས་ཚུལ་ཆགས་ཡོང་དུས་རྒྱ་ནག་གིས་ལས་སླ་པོ་ཅིག་བཞག་གི་མ་རེད། ད་ཡིན་ན་འདི་ཡི་འགན་གཙོ་བོ་དེ་སུ་ལ་ཡོད་རེད་ལབ་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་བསྡད་པ། ད་བཙན་བྱོལ་སྤྱི་ཚོགས་དམིགས་བསལ་གྱི་རོ། ད་རྒྱ་བལ་འབྲུག་གསུམ། ད་འབྲུག་པ་ད་ཁག་པོ་རེད། འབྲུག་བལ་ཡུལ་ཁག་པོ་རེད་རོ། རྒྱ་གར་ནང་ལ་ཡིན་པ་ན་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། ད་ཡིན་ནའི་མང་ཆེ་ཤོས་དེ་ག་པར་ཡོད་ལབ་པ་ཡིན་ན་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་སྤུན་ཟླ་ཚོ་ལ་ཆགས་བསྡད་ཡོད་རེད། ད་འགན་ད་འཁྱེར་ཡོད་རེད། དེ་ཡིན་ན་ང་ཚོ་འགན་འཁྱེར་གྱི་རེད་པས་ལབ་པ་ཡིན་ན་རོ། ཨ་ནི་ད་འདི་དེ་ཁག་པོ་ཆགས་ཀྱི་འདུག་ག་རེ་བྱས་ལབ་པ་ཡིན་ན་ད་ད་ལྟ་ང་ཚོ་སྔོན་འགྲོ་འོས་བསྡུ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད། སྔོན་འགྲོ་འོས་བསྡུ་འོས་ཤོག་བླུགས་ཚར་རེད། ད་ད་ལྟ་གྲུབ་འབྲས་ཐོན་ལ་ཉེ་བ་ཡིན་དུས་འདི་ནི་གཅིག་ལྟ་དང་ར་ང་ཚོ་སྤྱི་འཐུས་ཡིན་པ་ཡིན་ན་རེད། སྲིད་སྐྱོང་ཡིན་པ་ཡིན་ན་གཅིག་ལྟ་དང་ང་ཚོ་མི་གིས་ད་གདམ་སྟངས་ཤོར་བ། རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཅིག་འཐབ་རྩོད་བྱེད་ཀྱི་ཡིན། རྒྱ་མི་ལ་ཅིག་གདོང་ནས་གདོང་ཐུག་ནས་སྐད་ཆ་བཤད་དགོས་འདུག་རྒྱ་མི་ལ་ང་ཚོ་གིས་གནོན་ཤུགས་སྤྲད་དགོས་འདུག་རྒྱ་མི་ལ་ང་ཚོ་གིས་ལྟ་སྟངས་དེ་མཁྲེགས་པོ་ཅིག་ང་ཚོ་ཟིན་དགོས་ས་རེད་ཟེར་གྱི་རེད་བ། དེ་འདྲའི་ལབ་མཁན་དེ་ཚོ་ལ་འོས་ཤོག་བླུག་གི་མི་འདུག་བ། མང་ཚོགས་བླུག་གི་མི་འདུག་བ། ད་ག་ནང་བཞིན་རྣམ་པ་ཚོ་སྤྱི་འཐུས་ནང་ཡིན་སྤྱི་འཐུས་འོས་མི་ནང་ལ་གཟིགས་པ་ཡིན་ན་གཟིགས་དང་ར། རང་བཙན་གྱི་སྐད་བཤད་མཁན། ཆབ་སྲིད་ཀྱི་ལྟ་བ་སྐད་བཤད་མཁན། ཆབ་སྲིད་ཀྱི་བསམ་བློ་ཡོད་རྒྱུ་ར། ཨ་ནི་དེ་ཚོ་ལ་འོས་ཤོག་བླུག་གི་མི་འདུག་བ། རྣམ་པ་ཚོ་གཟིགས་དང་ར། ད་སུ་ལ་བླུག་གི་ལབ་པ་ཡིན་ན་ང་ཚོ་ནང་ཁུལ་གྱི་གནད་དོན་ཞིག་འདུག་བ། ཅེས་ང་ཚོ་སོ་སོའི་ཆོལ་ཁ་དེ་ཨང་ཀི་དང་པོ་བཞག་དགོས་ཟེར་ཞིག་དང་། ཆོལ་ཁ་གཞན་པ་ལ་ཡང་ནག་པོ་བྱེད་དགོས་ཟེར་དང་། ད་ད་ལྟ་ཅིག་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་ཟེར་འདྲ་བོ་དེ། ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་གི་ཡིན་ལབ་སྐད་ཆ་དེ་འདྲ་བཤད་ནས་ད་ལྟ་འོས་ཤོག་བླུག་འགྲོ་བསྡད་ཀྱི་འདུག་རེད་དོ། དེ་ཚོ་ཨ་ནི་སྐྱེས་པའི་རྒྱལ་རྒྱུད་ཡོད་མ་རེད་ལབ་མཁན་དེ་ཚོ་ལ་འོས་ཤོག་བླུག་གི་འདུག་རྒྱ་མི་རྒྱ་ནག་འགོ་ཁྲིད་སླེབས་ན་ངོ་རྒོལ་རྒྱག་གར་འགྲོ་དགོས་རེད་ཟེར་མཁན་ཚོ་ར། དེ་ཚོ་ལ་འོས་ཤོག་བླུག་གི་མི་འདུག་རྒྱ་ནག་འགོ་ཁྲིད་ལ་ངོ་རྒོལ་རྒྱག་རྒྱུ་ཡོད་མ་རེད་ལབ་མཁན་དེ་ཚོ་ལ་ངོ་རྒོལ་རྒྱག་གི་འདུག་བོད་གཞུང་ལ། བོད་གཞུང་ད་ང་ཚོ་ག་ལ་རྡ་རམ་ས་ལ་ལ་འོ་ར། རྡ་རམ་ས་ལ་ལ་ནི་སྐད་འབོད་རྒྱག་གར་འགྲོ་དགོས་རེད་ལབ་མཁན་དེ་ཚོ་ལ་འོས་ཤོག་བླུག་གི་འདུག་གྲོས་ཚོགས་ལ་ངོ་རྒོལ་རྒྱག་གར་འགྲོ་དགོས་རེད་ལབ་མཁན་ཚོ་ལ་འོས་ཤོག་བླུག་གི་འདུག་རྒྱ་མི་གཞུང་ཚབ་ལ་ངོ་རྒོལ་རྒྱག་གར་འགྲོ་དགོས་རེད་ལབ་མཁན་ཚོ་ལ་འོས་ཤོག་བླུག་གི་མི་འདུག་ཨ་ནི་སྐད་འབོད་རྒྱག་གར་འགྲོ་དགོས་རེད་ལབ་མཁན་ཚོ་ལ་འོས་ཤོག་བླུག་གི་མི་འདུག་ད་ད་ག་རང་ང་ཚོ་ག་རེ་མཚོན་དགོས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་གི་ད་མི་མང་པོ་ཅིག་གིས་ད་འཐབ་རྩོད་འགན་འཁྱེར་གྱི་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད་ད་དེ། ད་ཡིན་ནའི་ཚང་མ་དེ་འདྲ་མ་རེད། ཁྱི་རྒན་རིགས་ཀྱི་དཔེར་ན་ཁྱེད་རང་ཚོ་འདྲ་བོ་རེད། གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་ན་རང་དབང་སློབ་ཕྲུག་ཚོགས་པ་ད་དེ་ཚོ་འདྲ་བོ་ཡིན་ན་ད་དངོས་གནས་ཆབ་སྲིད་ཀྱི་ལྟ་བ་མཁྲེགས་པོ་རང་བཙན་ལྟ་བ་ཞིག་འཁྱེར་ད་ལྟ་བར་དུ་འགྲོ་བསྡད་དགོས། རྣམ་པ་ཚོ་ལ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་ཡ་གང་ཡོང་དགོས་བརྒྱ་ཆ་100་ཁྲིད་དགོས་རེད་ད། ད་ང་ཚོ་གཅིག་གི་མནའ་སྐྱེལ་དམ་འབུལ་བྱེད་དུས་ཀ་ཚིག་ཅིག་ཐོག་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ཟེར། རྣམ་པ་ཚོ་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་སྡང་སྤང་བའི་ཐོག་ནས་རྣམ་པ་ཚོ་གི་རང་བཙན་གྱི་ལྟ་གྲུབ་འཁྱེར་བྱས། གཅིག་གི་ཉི་མ་ཚིག་ན་རེད། ཆར་པ་བབས་ན་རེད། ཁ་བ་བབས་ན་རེད། རླུང་འཚུབ་རྒྱག་གི་ཡོད་ན་རྣམ་པ་ཚོ་ཨ་མི་རི་ཀ་ལ་ད་ཅིག་གཞོན་ནུ་ཁོང་ཚོས་ལས་འགུལ་ཤོག་སྤེལ་གྱི་འདུག་འདི་ཚོ་དངོས་གནས་ཡག་པོ་རེད་ད་ར། གཞན་པ་ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན་འཐབ་རྩོད་ཀྱི་ད་བསམ་བློ་འདྲ་བོ་ཞེ་དྲག་གི་ཚད་དམའ་བོ་ཆགས་བསྡད་ཡོད་རེད་ད། དེ་ཚོ་གནད་འགག་མང་པོ་ཅིག་ནི་གང་ཞུ་མཁན་ཚོར་ཐུག་གི་ཡོད་རེད་བ། མང་ཚོགས་ནང་ལ་ཡང་འཐབ་རྩོད་ཀྱི་བསམ་བློ་ཟེར་མཁན་དེ་ཡང་གོང་འཕེལ་བཏང་མ་ད་ཟེར་དེ། ཨིན་ཇི་སྐད་ཆ་མ་སོང་ན་ཨིན་ཇི་སྐད་ཆ་ནང་མོ་ཊི་ཝེ་ཤན་ལབ་ཤི་ཏོ། ད་ང་ཚོ་བོད་སྐད་ནང་ལ་ཞུ་བ་ཡིན་ན་གཞེན་སྐུལ་བྱེད་མཁན་ཞིག་ལབ་ཀྱི་ར། གཞེན་སྐུལ་བྱེད་མཁན་དེ་སྒང་ལ་བཞུགས་མཁན་ཚོ་རེད་བ། ཡིན་ན་ང་ཚོ་སྒང་ལ་བཞུགས་མཁན་ཚོའི་ངོས་ནས་གཞེན་སྐུལ། འཐབ་རྩོད་ཐོག་ལ་གཞེན་སྐུལ་རྩ་བ་ཡང་གནང་གི་མི་འདུག་མང་ཆེ་ཅིག་གིས་ཨ་ནི་སྐད་འབོད་བྱེད་ཀྱི་ཡོད་མ་རེད་ཟེར་འགྲོ། རྒྱ་ནག་ལ་ཕོག་ཐུག་བཏང་ཉན་གྱི་མ་རེད་ཟེར་འགྲོ་ད། ཨ་ནི་རྒྱ་ནག་ཅིག་བྱེད་པ་ནི་བོད་ནང་སྡུག་པོ་བཏང་གི་རེད་ཟེར་ལ་སོགས་པ་དང་། དེ་འདྲའི་འདྲ་བོ་ཅིག་ལབ་བྱས་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་འཐབ་རྩོད་ཀྱི་བསམ་པ་དེ་ཞེ་པོ་ཅིག་སྐྱོ་བོ་ཆགས་བསྡད་དོ། སོང་ཙང་ད་ང་རང་གིས་ལྟ་བ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་འཐབ་རྩོད་ཀྱི་འགན་འཁྱེར་མཁན་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་པ་དེ་འདྲའི་གི་ཚོར་སྣང་ཅིག་ཡོད་རེད་བ། ད་འཁྱེར་ན་ནི་འཁྱེར་ཐུབ་ཀྱི་ཡོད་རེད་བ། ཚང་མ་གིས་གཉིད་རེ་སད་བྱས་ད་དངོས་གནས་ཆོག་ས་གི་མི་འདུག་ནང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་པ་དེ་ཡོང་གི་རེད། དེ་ཁྱད་ཡོད་མ་རེད་ར། ཡིན་ན་ནང་ལོགས་མི་མཐུན་པ་དེ་མི་མཐུན་པ་རེད། མི་མཐུན་པ་དེ་མི་མཐུན་པའི་བཞག་ཅིང་མཐུན་པའི་ཕྱོགས་དེ་ག་ལ་ང་ཚོ་ཤུགས་རྒྱག་པ་ཡིན་ན་ར། ཨ་ནི་ཡག་པོ་ཡོང་གི་རེད་བསམ་གི་འདུག་ད་ཡིན་ནའི་ད་ཁག་པོ་རེད་ཤག་ར། ང་ཚོ་ད་ལྟ་ད་ལན་སྔོན་འགྲོའི་འོས་གཞི་བླུགས་སྟངས་རེད། དེ་ཚོ་སྤྱི་ཚོགས་ཀྱི་ད་གཞི་རྩ་ཕང་སྤྱི་ཚོགས་ཀྱི་ང་ཚོ་ལྷུ་སྒྲིག་སྟངས་ཤིག་ཏོ། དེ་དཔེ་མི་སྲིད་པའི་གི་ཐབས་སྐྱོ་བོ་འདྲ་བོ་ཞིག་རེད་ཤག་དམིགས་བསལ་གྱི་ང་ཚོ་མི་རབས་རྒན་པ་རྣམས་ལ་དཔེ་སྐྱོ་བོ། ད་མི་རབས་རྒན་པ་ཟེར་དུས་ང་ཚོ་བོད་ནས་ཕེབས་མཁན་ཚོ་དེ་ཚོ་གས་ལ་འོ་མ་གཙོ་བོ་ང་ཚོ་ད་ལོ་40 50 60་དེ་འདྲའི་ཕེབས་བསྡད་མཁན་དེ་ཚོ་ནང་ལོགས་དཔེ་མི་སྲིད་པའི་ད་འཐབ་རྩོད་ཀྱི་བསམ་བློ་ཟེར་དེ་ཞེ་དྲག་གི་ཉམས་དམའ་བོ་ཚད་དམའ་བོ་འདྲ་བོ་ཞིག་རེད་ཤག་ད་དེ་ཚོ། ད་དེ་ཚོ་ག་དུས་གཉིད་སད་མཁན་ན་ངས་ནི་དགོས་ཚུགས་མེད་རེད་བ། དངོས་གནས་བྱས་ན་ད་2008་བྱུང་ཡོད་རེད། དེ་ནས་མར་བོད་ནང་ལ་རང་ལུས་མེར་སྲེག་གཏོང་ཚོད་གནང་བ་འདི་བྱུང་ཡོད་རེད། ད་ལྟ་ཡིན་ནའི་བོད་ནང་ལ་དཀའ་ངལ་འདི་ག་ཟེར་རེད། ད་དངོས་གནས་ང་ཚོ་གཉིད་སད་དགོས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་སྤྱི་ཚོགས་ནང་ལ་ཡ། འཐབ་རྩོད་ལ་འགྲེལ་བཤད་ལོག་པ་རྒྱག་མཁན། ལྟ་གྲུབ་ལ་འགྲེལ་བཤད་ལོག་པ་རྒྱག་མཁན། འཐབ་རྩོད་བྱེད་མཁན་ག་རྣམ་པ་ཚོ་ད་ཧ་གོ་གི་རེད། ཁ་སང་ཉི་མ་རང་བཙན་གྱི་ཚོགས་འདུ་ལ་ཕེབས་བྱས་ཨ་ནི་སྤྱི་འཐུས་ཁ་ཤས་ཤིག་ཁྲིམས་ལ་གཏུག་ཡིན་ལབ་གནས་ཚུལ་དེ་འདྲ་བྱུང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་རེད་བ། ད་དེ་ཚོ་བསམ་སྟངས་ཡང་ང་ཚོ་ག་ནས་ག་བ་སླེབས་ཤག་ར། ག་ནས་ག་བ་སླེབས་ཤག་ལབ་དེ་ཡར་འཕར་ཡོད་མ་ད་ག་ནས་ག་བ་ཚར་ཤག་ལབ་ཡས་ག་གནས་སྟངས་ག་སླེབས་བསྡད་ཡོད་རེད་ད་རྣམ་པ་ཚོ་ར། དེ་ཚོ་ཡིན་པ་ཡིན་ན་ཧམ་པ་ཆེན་པོའི་ཐོག་ནས་ད་འདོད་ཅིག་གོང་ས་མཆོག་གི་བཀའ་སྒྲུབ་ཀྱི་ཡིན་ཟེར་འདྲ་བོ་དེ་ནས་ད་འདོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཡོད་ལབ་ནས་སྐད་ཆ་བཤད་ཀྱི་འདུག་ད་དེ་ཚོ་ལ་རྒྱལ་ཁབ་ཀྱི་ལ་རྒྱ་ག་འདྲ་བརྩི་ག་འགྲོ། ཡང་ཚོ་རྒྱལ་ཁབ་ལ་འཕྲད་བསྡད་པའི་དཀའ་ངལ་དེ་རྒྱལ་ཁབ་ཀྱི་བདག་དབང་དེ་ང་ཚོ་ལ་མེད་པའི་དཀའ་ངལ་མ་བྱུང་མ་ང་ཚོ་རྒྱལ་ཁབ་ལ་དཀའ་ངལ་གང་མེད་རོ། ང་ཚོ་རྒྱལ་ཁབ་ཀྱི་བདག་དབང་དེ་ང་ཚོ་ལ་རག་པའི་ཉིན་མོ་དེ་ནས་བཟུང་ནས་ང་ཚོ་ལ་ཚང་མ་འགྲིག་འགྲོ་གི་རེད། རྩ་བ་དེ་ང་ཚོ་རྒྱལ་ཁབ་ཀྱི་བདག་དབང་ཤོར་བའི་དཀའ་ངལ་དེ་རེད། རྒྱལ་ཁབ་ལ་ལ་རྒྱ་ཡོད་ན་རྒྱལ་ཁབ་ཀྱི་བདག་དབང་ཚུར་ལེན་གྱི་བསམ་བློ་དང་དགོས་ཀྱི་ཡོད་ད། དེ་མེད་ན་རྒྱལ་ཁབ་ཀྱི་ལ་རྒྱ་ལས་དེ་ཡོད་སྟོང་པར་ཚིག་དེ། མི་རིགས་ཀྱི་ལ་རྒྱ་ཟེར་དུས་སུ་བོད་པ་ཡིན་དོ་ཅོག་ལ་ཡང་ཉེ་བའི་བསམ་པ་ཅིག་ཡོད་པ་ཡིན་ན་མི་རིགས་ཀྱི་ལ་རྒྱ་ཟེར་མཁན་དེ་རེད། ད་ལྟའི་དུས་ཚོད་འདི་ལ་ང་ཚོ་བོད་པ་ཡིན་དོ་ཅོག་ལ་ཡང་། ཕར་ཕྱོགས་དེ་བོད་པ་ཡིན་ལབ་ཚར་བའི་རྗེས་ལ་སོ་སོ་ཡི་སེམས་པ་ནང་ཨ་ཙི་ཉེ་བའི་བསམ་པ་ཞིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཞིག་དེང་སང་སླེབས་ཀྱི་འདུག་བས། དེང་སང་སྤྱི་ཚོགས་ནང་ལ་དུམ་བུ་ག་ཚོད་བཏང་གི་འདུག་གང་ནས་མ་རྣམ་པ་ཚོ་སྲིད་དར། མིང་འདྲ་མི་འདྲ་བཏང་ནས་དུམ་བུ་ག་ཚོད་བཏང་འགྲོ་གི་འདུག་དེ་འདྲ་ཞིག་ལ་མི་རིགས་ལ་རྒྱ་ག་བ་ཡོང་གི་རེད་ད། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཟེར་གོ་བ་ཁྱོན་ནས་ལེན་མ་ཤེས་བྱས། ད་དེང་སང་སྤྱི་ཚོགས་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་དངོས་གནས་ང་ཚོ་སེམས་པ་སྐྱོ་བའི་གནས་སྟངས་ཅིག་རེད་ཅེས། ད་ངས་དེ་རིང་བཤད་ཚོ་དྲང་པོ་དྲང་བཞག་ཞུ་གི་ཡིན་ར། ང་ཚོ་སྤྱི་ཚོགས་དེ་སྐབས་རེ་བསྟོད་ར་རྐྱང་རྐྱང་བཏང་ནས་ང་ཚོ་རྗེས་ལུས་ཐེབས་པ་འདྲ་བོ་ཞིག་མཐོང་གི་འདུག་ང་རང་གིས་ར། འོན་ཏེ་ཁྱེད་རང་གིས་གསུངས་ཙང་དྲི་བ་དེ་ལ་ལན་དེ་འདྲས་ཅིག་ཐོས་བྱས་ན་མ་རེད། ལགས་སོ། ད་དེ་ནས་དྲི་བ་གསུམ་པ་དེ་ད་ང་རང་ཚོ་བཙན་བྱོལ་གཞུང་གི་ངོས་ནས་ད་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་འགན་འཁྱེར་དགོས་སྟངས་དང་ཡང་ལམ་ལུགས་ཅིག་འགྱུར་བ་གཏང་དགོས་ཡ་གནས་སྟངས་དང་དེ་འདྲའི་ཐོག་ནས་ཁྱེད་ཀྱིས་ཡང་གཟིགས་ཚུལ་ག་འདྲ་ཞིག་འདུག་དེ་ ཁྱེད་རང་གི་དྲི་བ་དེ་འདི་རེད་དོ། ད་ང་ཚོ་བོད་གཞུང་གི་ཐོག་ནས་ག་རེ་བྱས་ཡོད་རེད། ལབ་ཡ་དྲི་བ་དེ་ཡིན་ས། ད་ང་ཚོ་གཞུང་གི་ཐོག་ནས་སྤྱིར་བཏང་བྱས་པ་ཡིན་ན་མང་པོ་ཞེ་དྲག་བྱས་ཡོད་རེད་བ། ག་རེ་ཟེར་ན་གཞུང་ལ་བྱས་ཡོད་པའི་རྒྱུ་མཚན་དེ་ག་རེ་ལབ་ན་གཞུང་ཟེར་དུས་ཚོགས་པ་ཆེན་པོ་ཞིག་འདུག་གོ། ཁོ་ལ་དང་པོ་ཉིད་ལ་ལས་ཀ་ག་རེ་བྱས་པ་ཡིན་ན་ཁོ་རང་ལ་མ་རྩ་ཅིག་ཡོད་རེད། ང་ཚོ་མི་སྒེར་བ་དང་མ་འདྲ་བ་གཅིག་བྱས། གཉིས་པ་དེ་ལ་གཞུང་ཟེར་མཁན་དེ་གིས་ཅིག་བྱས་པ་ཡིན་ན་ཁོ་རང་ཚོ་ལ་མ་རྩ་ཡོད་པ་ནང་བཞིན་གྱི་དེ་ལ་ལས་ཀ་བསྐུལ་ཡས་ལ་མི་ཡོད་རེད་ཁོང་ཚོ་ལ་རོ། མི་ཡོད་དུས་ག་ལ་འཆར་གཞི་བཟོ་ཡས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཆོག་མཆན་ཞུ་ཡས་དང་མང་པོ་ཅིག་ད་ང་ཚོ་མི་སྒེར་བ་དང་འདྲ་གི་མེད་དུས་གཞུང་གི་བྱེད་ནུས་དང་མང་པོ་ཞིག་བྱས་ཡོད་རེད་བསམ་གི་འདུག་དེ་ཙམ་མ་ཡིན་པ་བྱེད་དགོས་ཀྱི་རེད་རོ། དཔེར་ན་ང་ཚོའི་གཞུང་འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོའི་གཞུང་འདི་འཐབ་རྩོད་ཀྱི་གཞུང་ར། འཛམ་བུ་གླིང་ལ་གཞུང་མང་པོ་ཡོད་ར། འཐབ་རྩོད་ཀྱི་གཞུང་དང་ཨ་ནི་རང་དབང་ཡོད་པའི་གཞུང་། རྒྱ་གར་རང་བཙན་ཡོད་པའི་གཞུང་འདྲ་བོ་ཡིན་ན་ག་རེ་ལབ་པ་ན་སོ་སོའི་རྒྱལ་ཁབ་དེ་མུ་མཐུད་ནས་ཡར་རྒྱས་བཏང་ཡས་དང་ཨ་ནི་རྒྱལ་ཁབ་ནང་གི་ད་ཆབ་དཔལ་རིག་གསུམ་ ཡར་རྒྱས་བཏང་ཡས་དང་ཨ་ནི་རྒྱལ་ཁབ་ནང་ལ་ཡོད་མི་མང་དེ་གས་དེ་ཕྱུག་པོའི་ལམ་ལ་ཁྲིད་ཡས་དེ་རང་བཙན་ཡོད་པའི་རྒྱལ་ཁབ་ཚོ་གི་ད་ཕྱག་ལས་གནང་སྟངས་ཅིག་རེད། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་འཐབ་རྩོད་ཀྱི་གཞུང་དང་སྐྱབས་བཅོལ་གྱི་གཞུང་ར། འཐབ་རྩོད་ཀྱི་གཞུང་དང་སྐྱབས་བཅོལ་གཞུང་དེ་ང་ཚོས་བྱེད་དགོས་དེ་འཐབ་རྩོད་བྱེད་ཡས་དང་། ཕྱི་ལོགས་ལ་ཡོད་མི་དེ་གས་དེ་ག་ཚོད་མགྱོགས་མགྱོགས་ཅིག་བོད་ནང་ཚུར་ཕར་ཁྲིད་ཐུབ་ཡས་དང་། ཨ་ནི་བོད་ཀྱི་བདག་དབང་དེ་ཚུར་སླར་གསོ་བྱེད་ཡས་དེ་ང་ཚོའི་ལས་འགན་དེ་འདི་ར། དེ་ཡིན་དུས་ད་དེའི་ཐོག་ལ་ང་ཚོ་སྲིད་ཇུས་ཡག་པོ་ཅིག་སོ་སོ་གི་དགྲ་བོ་ངོ་ཤེས་པའི་ཐོག་ནས་དགྲ་བོ་ལ་ཡ་སྲིད་ཇུས་གུ་ཡངས་ཀྱི་སྲིད་ཇུས་མ་ཡིན་པར་དགྲ་བོ་ལ་ཡ་ང་ཚོ་སྲིད་ཇུས་མཁྲེགས་པོ་ཅིག་འཛིན་དགོས་ཡས་དེ་ཞེ་པོ་གལ་ཆེན་པོ་རེད། སོ་ད་དེ་ཚོ་ང་ཚོ་གཞུང་གི་ངོས་ནས་བྱས་པ་ཡིན་ན་བྱས་ཡོད་ད་ཡིན་ན་བྱེད་ཀྱི་མ་རེད་བསམ་གྱི་འདུག་ར། གཅིག་འདི་རེད། གཉིས་ནས། ད་གཞུང་གིས་བྱེད་ཐུབ་པ་དེ་ག་རེ་ཡོད་ལབ་པ་ན་སྤྱི་ཚོགས་ནང་ལ་ཡ་འཐབ་རྩོད་ཀྱི་ཐོག་ལ་ཡ་འགན་འཁྱེར་མཁན་མི་སྣ་དེ་ཚོ་ལ་ཡ་བསྟོད་ར་འདྲ་བོ་བཏང་ན་གཟེངས་བསྟོད་འདྲ་བོ་བྱེད་མ་ཐུབ་པ་ཡིན་ནའི་དགག་པ་འདྲ་བོ་རྒྱབ་པ་འདྲ་བོ་དང་ཟུར་ཟ་འདྲ་བོ་བྱས་དེ་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་ཁྱད་མཚར་དེ་འདྲ་གོ་ཡ་ཡོད་བ། ཉི་མ་སྤེན་པ་ཚེ་རིང་སྒང་ཏོག་སྡེ་བ་ལ་ཕེབས་པའི་སྐབས་སུ། དེ་ཚོ་ནི་སུས་ངས་ངོ་ཤེས་ཀྱི་མེད་ཟེར་སྐད་ཆ་དེ་འདྲ་བཤད་ཁྱེད་རང་ཚོ་ཧ་གོ་གི་ར། དེ་ཚོ་ད་ཚད་ལས་བརྒལ་བའི་གི་སྐད་ཆ་བྱེད་རོགས་དེ་ཚོ། དེ་ཚོ་འདྲ་འདྲ་བ་ཡིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ད་རང་བཙན་གྱི་འཐབ་རྩོད་པ་ཅིག་ཡོངས་སུ་གྲགས་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་Tibetan activist ལ་དེ་ཚོ་འདྲ་Tibetan activist དང་poet and སྙན་ངག་པ་ཡོངས་གྲགས་ཀྱི་བརྩིས་བསྡད་ཀྱི་ད། དེ་འདྲའི་ཅིག་ལ་ཡ་བོད་པའི་སྲིད་སྐྱོང་རྐུབ་བཀྱག་སྒང་ཡོད་མཁན་ཅིག་ངོ་ཤེས་ཀྱི་མེད་ལབ་ན་ད་ག་རེ་ལབ་དགོས་སྐད་ཆ་དེ་བསམ་དང་འདུག་ར། ད་ག་ནང་བཞིན་གྱི་ཅིག་ཉི་མ་ང་ཚོ་ད་འདོད་ཀྱི་ད་བདམས་ཐོན་ཟེར་རྒྱུ་ཉི་མ་མོན་རྟ་དབང་ལ་འགྲོ་གི་མེད། རྒྱ་ནག་ལ་ཅིག་ཕོག་ཐུག་འགྲོ་གི་རེད། ཁ་སང་རྒྱ་གར་ལ་ཕོག་ཐུག་འགྲོ་གི་རེད། ཡིན་ན་རྒྱ་ནག་ཕོག་ཐུག་ཅིག་སྐད་ཆ་བཤད་ཡོད་རེད། སོང་ཙང་དེ་ཚོ་བཟོ་འདྲ་བོ་དེ་འདྲའི་དེ་ཚོ་ཡིས་ང་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན། དེ་ཡི་སྤྱི་ཚོགས་ནང་ལ་ཡ་ཤུགས་རྐྱེན་ངན་པ་ཞེ་པོ་ཅིག་དང་སྤྱི་ཚོགས་ནང་ལ་བརྡ་ལན་ངན་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཁྱེད་རང་ཚོ་ག་རེ་བྱེད་ན་བྱེད། ང་ཚོ་སྐད་འབོད་རྒྱག་གི་མ་རེད་ད་ཟེར་སྐད་ཆ་དེ་འདྲའི་ཉི་མ་བཀའ་ཤག་གི་བཀའ་བློན་སུ་ཡིན་ན་ཅིག་དེ་འདྲའི་གྲོས་ཚོགས་ནང་ལ་བཤད་སོང་། ང་ཚོ་ཐང་བར་སྐད་ལས་ཀ་སྐད་རྒྱག་གི་མ་རེད་ད་ཟེར་ཞེས་ར། སོ་དེ་འདྲའི་འདྲ་བོ་ནི་སྐད་ཆ་དེ་འདྲ་བཤད་ཡོང་དུས་ཨ་ནི་མང་ཚོགས་ནང་ད་མང་ཚོགས་རིགས་གཅིག་ད་ཧ་གོ་གི་མ་རེད། ཡིན་གྱི་རེད་བསམ་གྱི་ཡོད་རེད་དེ། དངོས་གནས་དེ་འདྲ་མ་རེད་ར། ང་ཚོ་འཐབ་རྩོད་པ་ཞིག་ཡིན་ཟེར་བའི་རྗེས་ལ་ཚང་མ་ལ་གཅིག་མཚུངས་ཀྱི་ལས་འགན་དེ་འཐབ་རྩོད་བྱེད་ཡས་དེ་རེད། ད་ཐུན་མོང་མ་ཡིན་པའི་ཡང་ལས་འགན་དམིགས་བསལ་དམིགས་བསལ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་གཅིག་དེ་ག་རེ་ཟེར་ན་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གཞུང་གི་ངོས་ནས་ད་དངོས་གནས་བྱེད་ཐུབ་ཡས་གཅིག་དེ་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་རྒྱལ་ཞེན་གྱི་སློབ་གསོ་དེ་སྤེལ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། རྒྱལ་ཞེན་གྱི་སློབ་གསོ་སྤེལ་ཏེ་ང་ཚོ་སྤྱི་ཚོགས་ནང་ལ་མ་འདང་བའི་ཆ་ཆེ་ཤོས་གཅིག་དེ་རྒྱལ་ཞེན་གྱི་སློབ་གསོ་མ་འདང་བ་དེ་རེད། ད་ག་ནང་བཞིན་ང་རང་ཚོ་གཞིས་ཆགས་ཁག་གི་སློབ་དེབ་སློབ་གྲྭ་ཁག་གི་སློབ་དེབ་དེ་ཚོ་ནང་ལ་བོད་རང་བཙན་ཡིན་པའི་ལོ་རྒྱུས་དང་བོད་ཀྱི་དཔའ་བོ་དཔའ་མོ་ཚོའི་ལོ་རྒྱུས་དེ་ཚོ་བཀོད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་དཔའ་བོ་དཔའ་མོའི་ལོ་རྒྱུས་འདི་ཡ་ཅིག་ཆོས་ཚིག་དང་མང་པོ་ཅིག་གི་ཅིག་ཚིག་མང་པོ་ཞིག་ཡོད་ར། ང་ཚོ་དེ་འདྲའི་མ་ཡིན་པ་ཚིག་གོ་བདེ་བོའི་ཐོག་ནས་ཉུང་ཉུང་གོ་བདེ་བོ་དེ་འདྲའི་ཐོག་ནས་ཡ་བསླབ་ཐུབ་ཡས་དེ་དཔེ་གལ་ཆེན་པོ་ཞིག་ང་ཚོ་སྤྱི་ཚོགས་ནང་ལ་སྤྱིར་བཏང་ང་ཚོ་བོད་པའི་གི་ད་ཐ་སྙད་མང་པོ་ཅིག་ཆོས་ཚིག་དང་འབྲེལ་ཏེ་ཡོད་པ་སོང་ཙང་མང་པོ་ཅིག་ཆོས་ཚིག་དང་འབྲེལ་བ་ཡོད་དུས་ཨ་ནི་ང་ཚོ་གཞི་རིམ་གྱི་སྤྱི་ཚོགས་ནང་ལ་ཡ་མི་མང་པོ་ཅིག་གོ་ཐུབ་ཀྱི་མི་འདུག་གོ་ཐུབ་ཀྱི་མེད་དུས་ནི་རང་བཞིན་གྱིས་དོ་སྣང་བྱེད་ཀྱི་མི་འདུག་བ། སོང་ཙང་དེ་ཚོ་ཐོག་ལ་ང་ཚོ་གཞུང་གིས་ཏན་ཏན་འགྱུར་བ་བཏང་ཡ་ཡོད་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ང་ཚོ་སློབ་གསོ་དེ་འདྲ་རྒྱག་དུས་སྐབས་ལ་ཡིན་གཅིག་མིན་གཅིག་ཆོས་བཤད་མི་དགོས་པ་བྱེད་ར། ཆོས་མང་པོ་ཅིག་གིས་སློབ་གསོ་རྒྱབ་ཟེར་དུས་ཡང་ཆོས་ཕྱོགས་ཀྱི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་བཤད་འགྲོ་བསྡད་ཀྱི་འདུག་དེ་ཚོ་བཤད་པ་ཡིན་ན་དེ་བས་གོ་ཐུབ་ཀྱི་མ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་ཆོས་ཀྱི་ཚིག་དྲག་པོ་རེད། སོང་ཙང་ང་ཚོ་སློབ་གསོ་རྒྱབ་ཟེར་དུས་རྒྱལ་ཁབ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གས་དེ་མར་གོ་བདེ་བོའི་ཐོག་ནས་བཤད་བསྡད་ཡ་ད། དེ་ཚོ་ང་ཚོ་ཅིག་བྱས་ཡོད་རེད། དེ་འདྲ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ལབ་པ་ཡིན་ན། ང་ཚོ་མི་དེ་གི་བསམ་བློ་ནང་ལ་ཡང་སོ་སོ་རྒྱལ་ཁབ་དེ་སོ་སོ་ཡིན་པ་དང་ཡིན་པའི་ཚོར་བ་དེ་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡས། དེ་ལ་བརྟེན་ནས་ནི་རྒྱལ་ཁབ་ཤོར་བའི་གི་ཨ་ནི་ང་ཚོ་ཕངས་སེམས་དེ་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡས། དེ་ལ་བརྟེན་ནས་རྒྱལ་ཁབ་ཚུར་ལེན་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་ཆགས་ཐུབ་ཡས། དེ་འདྲ་རེ་ཆགས་པ་ཡིན་ན་གཞི་ནས་རྒྱལ་ཞེན་ལས་ད་བསམ་པ་བརྟན་པོ་ཅིག་བཙུགས་ཐུབ་ཀྱི་རེད་བསམ་གི། རྒྱལ་ཞེན་གྱི་བསམ་པ་བརྟན་པོ་ཅིག་བཙུགས་ཐུབ་པ་ཡིན་ན། དེ་ལ་བརྟེན་ནས་རང་བཞིན་གྱིས་ང་ཚོ་མི་རིགས་མཐུན་སྒྲིལ་ལས་སྐད་ཆ་ཞིག་ཏུ། བོད་པ་སུ་བོད་པ་ག་འདྲ་ཞིག་མཐོང་པ་ཡིན་ན་ཡང་། དུ་མཐོང་ཡོང་དུས་ག་རང་ནས་ཕ་གི་མི་དེའི་ལུང་པ་རྩད་གཅོད་བཏང་ཡ་མ་ཡིན་པ། རང་བཞིན་གྱིས་ཉེ་བའི་བསམ་པ་ཞིག་ཡོང་གི་རེད་བསམ་ས་ཡིན་ན། ད་དེ་ཚོ་ང་ཚོ་ད་ད་ལྟའི་སྲིད་གཞུང་གི་ད་ད་ལྟ་ང་ཚོ་བཀའ་ཤག་གི་ད་དེ་ཚོ་ཁག་པོ་ཞེ་པོ་ཅིག་རེད་དོ། ད་ལྟའི་བཀའ་ཤག་གི་ད་ཁ་ཕྱོགས་རུ་གཙོ་བོ་དེ་གཞིས་ཆགས་ཁག་དུ་བ་ཡར་རྒྱས་བཏང་ཡ་དང་། ཨ་ནི་གཅིག་གི་ཕྱི་རྒྱལ་ལུང་པ་ལ་ཡ་གཅིག་ང་ཚོ་ཁ་ལ་ཞུ་གཏུག་ལས་འགུལ་ལས་ཞིག་དེ་མ་གཏོགས་སོ་སོ་རང་མདུན་ཐོན་ནས་བྱེད་དེའི་བསམ་བློ་དེ་ཞེ་དྲག་མི་འདུག་བ། དེ་ཡིན་དུས་ད་སོ་སོ་རང་གི་མདུན་ཐོན་ནས་བྱེད་ཀྱི་བསམ་བློ་མེད་ཚར་བའི་རྗེས་ལ་ད་དེ་ནས་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ང་ཚོ་མི་བྱེ་བྲག་པ་ཞིག་ཆ་མཚོན་པ་ཡིན་ན་སོ་སོ་ན་སོ་སོ་ལ་འཕྲད་པའི་དཀའ་ངལ་དེའི་དོན་དག་ལ་གདོང་ལེན་བྱེད་མཁན་དང་ཤོས་དེ་སོ་སོ་ར། དེ་ཡི་རོགས་པ་དེ་ལ་ད་ང་ཚོ་ཁྱིམ་མཚེས་ཡིན་ན་གྲོགས་པོ་གྲོགས་མོ་ལ་ཞུ་ཡས་ཡོད་ར། ཡིན་ན་ད་ལྟའི་ང་ཚོ་གི་སྲིད་བྱུས་འཛིན་སྟངས་འགྲོ་དེ་ཚང་མ་མི་ཡི་མགོ་ལ་ཡ་ཞུས་བྱས། ཁྱོད་རང་ང་ལ་གཅིག་བྱེད་དགོས་རེད། ཁྱོད་རང་ང་ལ་གཅིག་བྱོས་དེ་འདྲས་ལབ་མ་གཏོགས། ངས་འདི་བྱེད་ཡིན་ད་ཁྱེད་རང་འདི་ག་ཁྱོད་བྱེད་རོགས་བྱེད་ཟེར་བྱོས་ར། 75%ང་ཚོས་བྱེད་ཀྱི་ཡོད་ཟེར་ནས་ཁྱེད་རང་འདི་ལྷག་མ་བྱེད་རོགས་བྱེད་ཟེར། ད་དེ་ང་ཚོ་ཁག་པོ་ཞེ་པོ་ཅིག་རེད་འདུག་འོ་དེ་འདྲ་ཡིན་དུས་ཨ་ནི་སོང་ཙང་ཁག་པོ་རེད་བསམ་གྱི་འདུག་ར། ད་ཡིན་ནའི་ང་གཞན་པ་ད་བྱེད་ན་ཞེ་པོ་བྱས་ཡོད་ར། ད་ལྟའི་ང་ཚོའི་སྤྱི་ཚོགས་ནང་གི་ཅིག་འཐབ་རྩོད་ཀྱི་བསམ་པ་བརླག་སྟེ་ཆ་ཚང་གཉིད་སད་དགོས་བྱུང་ན། རྡ་རམ་ས་ལ་སྒྲིག་འཛུགས་ཀྱི་བྱེད་པ་ན་ཞེ་པོ་བྱས་ཡོད་རེད་ཅེས་ཞུ་ཡས་ཡིན། ད་ཡིན་པ་ཡིན་ན་ད་འདས་པའི་ལོ་5གི་བྱེད་སྟངས་ཚོ་ལྟ་ཡིན་དུས་ད་ཁག་པོ་ཞེ་པོ་ཅིག་རེད་ཤག་ཅེས་ཞུ། ལགས་སོ། ད་དེ་ནས་ང་ཚོ་དྲི་བ་མཐའ་མ་དེ་ཨ་ནི་བཙན་བྱོལ་གཞུང་དང་མི་མང་གཉིས་ཀ་གིས་ད་བོད་ཀྱི་འཐབ་རྩོད་གཙོ་བོ་ད་རྒྱལ་ཁབ་སླར་གསོ་བྱེད་ཡ་རང་བཙན་དང་འབྲེལ་བའི་ཐོག་ནས་འགན་འཁྱེར་དགོས་ཡ་དང་། དེ་འདྲ་གི་ཐོག་ལ་ཡ་ཨ་ནི་ཁྱེད་ཀྱི་གཟིགས་ཚུལ་ག་འདྲ་ཞིག་འདུག་དེ་གཅིག་གསུངས་གནང་རོགས་གནང་། ཡ་ད་དེ་ནས་ཁྱེད་རང་གིས་འདི་ཟེར་གྱི་འདུག་ད་གཞུང་དང་མི་མང་ཐུན་མོང་ག་རེ་བྱས་ཡོད་རེད་ཟེར་ཞོར་ད་ང་ཚོ་ཐུན་མོང་གི་ཐོག་ནས་འཐབ་རྩོད་ཀྱི་ཐོག་ལ་བྱས་ཡོད་པ་འདི་ངས་གོང་དུ་ཞུས་ཟིན་པ་ཡིན་ར། ད་སྤྱིར་བཏང་ཐུན་མོང་ཐོག་ལ་ག་རེ་བྱས་ཡོད་རེད་བྱས་ཟེར་དེ་ཚོ་དྲི་བ་དེ་ཚོ་ཁྱད་མཚར་པོ་རེད། ཁ་སང་ག་རེ་བྱས་ཡོད་རེད་ཟེར་དུས། བྱས་ད་མང་པོ་ཡོད་རེད། ད་ང་ཚང་མ་ཧ་གོ་གོ་ཡིན་ན་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་རེད་ལབ་པ་ཡིན་ན། ག་རེ་བྱས་ཡོད་མེད་དེ་དཀའ་ངལ་མ་རེད། བྱེད་མཁན་མེད་པའི་དཀའ་ངལ་དེ་རེད། རེད་བ། བྱེད་མཁན་མེད་པའི་དཀའ་ངལ་དེ་རེད། སོང་ཙང་དེ་ཡིན་དུས་གཞུང་གི་ཐོག་ན་ག་རེ་བྱས་ཡོད་པ་ངས་གོང་དུ་ཞུས་ཚར་ཡིན། མི་མང་གི་ཐོག་ནས་བྱས་པ་ཡིན་ན་མང་པོ་བྱས་ཡོད་རེད་ཅེས་ངས་ཞུས་པ་ཡིན་ར། ད་དེ་འདྲ་ཡིན་དུས་འདི་ཚོ་ཚང་མ་གཞུང་དང་མི་མང་ཐུན་མོང་བྱས་དེ་རེད་བ། ཡིན་ན་ང་ཚོ་གཞུང་དང་མི་མང་ཐུན་མོང་ད་དེ་རིང་ཐོག་ལ་ཡ་ག་རེ་བྱས་ཡོད་ལབ་པ་ཡིན་ན་ད་ང་ཚོ་འཐབ་རྩོད་ཐོག་ལ་ད་ཁག་པོ་ཞེ་པོ་ཅིག་རེད། ད་སྔོན་མ་དེ་བ་ཡིན་པ་ཡིན་ན། བཀའ་སྤྱི་ཐུན་མོང་གི་ཟེར་འདྲ་བོ་དེ་འདྲའི་ལས་འགུལ་དེ་འདྲ་སྤེལ་སོང་། དེ་དུས་སྤེལ་དུས་མི་མང་གིས་ཆ་ཤས་ལེན། ད་བཀའ་སྤྱི་གི་ཐུན་མོང་ལས་འགུལ་སྤེལ་ན་མི་མང་ཆ་ཤས་མ་ལེན་པ་སྲིད་ཀྱི་མ་རེད་བ། ད་ཡིན་པ་ཡིན་ན་བཀའ་ཤག་གིས་ལས་འགུལ་སྤེལ་རོགས་བྱེད་ཀྱི་མ་རེད་བ། དེ་འདི་རྣམ་པ་ཚང་ཚོ་མཁྱེན་དགོས་པ་རེད། སོང་ཙང་དེ་བྱེད་དུས་ང་ཚོ་གཞུང་དང་ཐུན་མོང་གིས་ག་རེ་བྱས་ཡོད་རེད་ཟེར་དུས་བྱས་ཡོང་གི་ཡོད་རེད། དེ་ནི་བྱེད་ཀྱི་མ་རེད། ད་འདི་ང་ཚོ་ཧ་གོ་དགོས་གཅིག་འདི་རེད་བ། ད་ད་ལྟ་ཁ་ཡ་ལོ་ཡ་ཅིག་ག་རེ་ཡོད། ད་ང་ཚོ་སྐད་ཡིག་དང་རིག་གཞུང་དང་དེ་འདྲས་ཀྱི་ཐོག་ལ་ད་གཞུང་དང་མི་མང་གིས་ཅིག་བྱས་པ་ཡིན་ན་དེ་བྱས་འདུག་ཨ། ང་ཚོ་ད་མ་ན་ཞེ་པོ་ཞེ་པོ་བཤད་དགོས་མ་རེད། ང་ཚོ་དཔེར་ན་ལྷག་དཀར་འདྲ་བོ་ཆ་མཚོན་པ་ཡིན་ན། འདི་འདྲ་བོ་ཡིན། ད་ད་ལྟ་ང་ཚོ་གཞུང་དང་མི་མང་ཐུན་མོང་གི་མཐུན་ས་གཅིག་ཡོད་པ་དེ་ལྷག་དཀར་རེད་དོ། ད་ལྟ་དཔེར་ན་ལྷག་དཀར་འདྲ་བོ་ཡིན་པ་ཡིན་ན། ད་ལྟ་ང་ཚོ་བཀའ་ཤག་གི་བཀའ་བློན་དང་བདམས་ཐོན་སྲིད་སྐྱོང་ཚང་མ་གིས་འདིའི་ཐོག་ལ་ཡང་ལྟ་ཚུལ་ཡག་པོ་རེ་ཞིག་འདུག་ཨ། མི་མང་ནང་ལ་ཡོད་རེད་བ། ད་འདི་མ་གཏོགས་གཞན་པ་གཞུང་དང་མི་མང་བར་ད་ལྟ་ཐུན་མོང་གི་ཅིག་ཞེ་པོ་ཞེ་པོ་ང་ཚོ་དམིགས་བསལ་གྱི་བསྟན་གྱི་མི་འདུག་བ། ཆབ་སྲིད་ཀྱི་ལྟ་གྲུབ་ཐོག་ལ་ནི་ང་ཚོ་མཐུན་གྱི་ཡོད་མ་རེད། མི་མང་རིགས་གཅིག་དབུ་མའི་ལམ་ཡིན་ལབ་ཀྱི་རེད། མི་མང་རིགས་གཅིག་རང་བཙན་ཡིན་ལབ་ཀྱི་རེད། མི་མང་རིགས་གཅིག་ནི་དབུ་མ་ཡིན་མ་རེད། རང་བཙན་ཡིན་མ་རེད། ཁྱེད་གོ་ཡ་ཚོར་ཡ་མེད་པའི་དོན་དུ་འདི་བསྡད་བསྡད་ཡོད་རེད། ཨ་ནི་དབུ་མ་ཡིན་ལབ་མཁན་ནང་ལོགས་ལ་རིགས་གཅིག་དབུ་མ་མགོ་ཚོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དབུ་མ་ལ་ཕེབས་ཀྱི་ཡོད་རེད་ཟེར་དེ་ཙམ་མ་གཏོགས་གཞན་པ་དེ་ལས་ལྡོག་སྟེ་དབུ་མ་གི་རྟག་པའི་མཐའ་སེལ་སྟངས། ཆད་པའི་མཐའ་སེལ་སྟངས་དང་དབུ་མའི་ལམ་ག་དུས་གཏན་འབེབས་བྱས་ཡོད་པ་དང་། ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལ་ག་དུས་འཁྲུངས་ཡོད་མེད་དང་། དེ་མ་གྲོས་ཚོགས་ནང་ལ་ག་དུས་གཏན་འབེབས་བྱས་ཡོད་མེད་དང་། དེ་ནས་མ་ཅིག་ང་ཚོ་ཅིག་ཡོད་བ། བསམ་འཆར་ཅིག་ཡོད་རེད་བ། ཆོལ་གསུམ་ཡོངས་ལ། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཞུ་བ། དེ་དང་ཨ་ནི་བསམ་འཆར་དེ་ཡིག་ཆ་དེ་ག་རེ་ག་དུས་སྤྲད་ཡོད་མེད་དང་། ཡིག་ཆ་དེའི་རྗེས་ལ་ཡང་འགྲེལ་བརྗོད་ཟེར་ཅིག་སྤྲད་ཡོད། སོང་ཙང་དེ་ཚོ་ནང་ལ་ས་བཅད་ག་འདྲས་ཡོད་མེད་དང་། དེ་ནང་ག་རེ་ག་རེ་ཚུད་ཀྱི་ཡོད་མེད་ཚོ། དཔེར་ན་དབུ་མའི་ལམ་འགྲོ་གི་ཡིན་ལབ་མཁན་ཚོ་ཧ་གོ་མཁན་དང་མ་གོ་བ་བྱས་ན་མ་གོ་མཁན་མང་གི་རེད། ང་རང་ནང་གི་འདུག་ད་དེ་དབུ་མའི་ལམ་དངོས་གནས་ཤེས་མཁན་དང་བོད་པའི་སྤྱི་ཚོགས་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་འཕེལ་འདིའི་བར་ལ་ཡ་མི་གཉིས་གསུམ་མ་མཐོང་གི་སྐོར་མེད། དྲང་པོ་ཞུ་བ་ཡིན་ན་ར། དེའི་ནང་ནས་ཡ་དབུ་མའི་ལམ་ད་ཁ་ནས་བཤད་མཁན་མང་པོ་ཡོད་དེ་ལག་ལེན་བསྟར་མཁན་ད་དེ་བས་ཉིན་མོའི་སྐར་མ་རེད་བ། ད་དྲང་པོ་ཞུས་ན་ར། རང་བཙན་ཡིན་ནའི་དེ་མཚུངས་རེད་བ། ད་རང་བཙན་དེ་ལས་སླ་ཡོད་རེད། རང་བཙན་ལ་རྩོད་པ་ལ་ཡང་དེ་འདྲའི་གི་ལྟ་གྲུབ་ཀྱི་གཞུང་འདྲ་བོ་དེ་འདྲ་གས་སྦྱང་དགོས་དགོས་མ་རེད། ད་ཁོ་རང་ལྷན་སྐྱེས་ཀྱི་སེམས་པ་ནང་ཡོད་ར། དེ་འདྲ་ཡིན་དུས་གཞུང་དང་མི་མང་གི་ཐུན་མོང་གི་ག་རེ་བྱས་ཡོད་རེད་ཟེར་དུས་ངས་དེ་དྲི་བ་འདི་ལ་གལ་ཆེ་ཡ་དེ་ག་རེ་གཞུང་དང་མི་མང་ཐུན་མོང་གི་ག་རེ་བྱས་ནས་བྱེད་དགོས་མ་རེད་ཟེར་ཞུ་ར། ངས་དེའི་ཐོག་ལ་ང་ཚོ་བསམ་བློ་མང་ང་ཞིག་བཏང་དགོས་རེད་བསམ་གྱི་འདུག་ད་ག་ནས་མི་མང་གིས་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། གཞུང་གིས་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ཟེར་ཞུ་ར། འདིའི་ཐོག་ལ་ང་ཚོ་བསམ་བློ་མང་ང་བཏང་པ་ཡིན་ན་ཡག་ག་ཡོད་རེད་བསམ་གྱི་འདུག་སོང་ཙང་། དཔེར་ན་ད་ལྟ་དུས་ཚོད་འདྲ་བོ་ཡིན་པ་ཡིན་ན། དང་པོ་ཁྱེད་ཉིན་ང་རོ་རེད། ད་ལྟ་འདུག་དེ་ནང་དེང་སང་ད་སའུ་ཏི་ཨ་ར་བི་ཡ་དེ་བ་ལ་རྒྱལ་སྤྱིའི་སྡིངས་ཆ་དེ་འདྲའི་སྒང་རྒྱ་མིའི་མཁས་དབང་སྐད་བཏང་། རྒྱ་གར་མཁས་དབང་དེ་འདྲ་སྐད་བཏང་། ཁོང་ཚོ་བགྲོ་གླེང་དེ་འདྲ་བྱེད་ཀྱི་འདུག་ངས་ཁ་སང་ཉི་མ་ཁ་ཤས་ངས་བགྲོ་གླེང་བྱེད་སྟངས་ཡིན་དེ་རྒྱ་མིའི་གི་ད་མགྲིན་ཚབ་པ། ནམ་རྒྱུན་སྐད་ཆ་བཤད་འགྲོ་མཁན་ཝིག་ཊར་གུ་ལབ་ཞིག་ད་ཁོ་རང་དང་རྒྱ་གར་གྱི་ད་ལྟ་མཁས་པ་ཅིག་ཡོད་རེད། ད་BJP་གི་ཚོགས་མི་འདྲ་བོ་ཅིག་ན་རེན་དྲ་ལབ་ཞིག་ཡོད་རེད། ཁོ་ཚོ་གཉིས་བགྲོ་གླེང་བྱེད་པའི་སྐབས་སུ་ན་རེན་དྲ་གིས་གསལ་པོ་ལབ་ས་ཁོ་ལ། ངས་ཁྱེད་རང་ཚོ་རྒྱ་མི་ཁྱེད་རང་ལ་སྐད་ཆ་གཅིག་བཤད་འོ། ཁྱེད་རང་ཚོ་ལ་འཛམ་བུ་གླིང་ལ་གྲོགས་པོ་རྩ་བ་ཉིད་ནས་མེད་པ་ཟེར་གསལ་པོ་ལབ་སོང་། རྒྱ་མི་དེ་གལ་སྲིད་ང་ཚོ་ལ་གྲོགས་པོ་མེད་པ་ཡིན་ན་འཛམ་བུ་གླིང་མི་ཚང་མ་ང་ཚོ་མཉམ་དུ་ཚོང་ག་ཅིག་རྒྱག་དགོས་ལབ་སོང་། དེ་རྒྱ་གར་དེ་གསལ་པོ་ལ་ཚོང་རྒྱག་པ་དང་གྲོགས་པོ་བྱེད་པ་ཁག་ཁག་རེད་ལབ་སོང་། དེ་བདེན་པ་རེད་བ། ང་ཚོ་ཚོང་རྒྱག་ན་གྲོགས་པོ་བྱེད་པ་ཁྱབ་ཀྱི་མ་རེད། གྲོགས་པོ་ཟེར་ནས་སེམས་ནས་ཡིད་ཆེས་ཀྱི་ཐོག་ནས་འགྲོ་ཡ་རེད། ཚོང་ཟེར་དེ་ཁེ་ཕན་དང་འགྲོ་ཡ་རེད། དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ལྟ་མུ་མཐུད་ནས་རྒྱ་མི་ལ་ཅིག་ག་ལབ་དགོས་རེད། བེ་ལེ་ཊ་སྲིད་ཇུས་དེ་འདྲ་འགྲོ་བསྡད་ཡོད་རེད། ད་ཚོ་ང་ཚོ་གསལ་པོ་རེད། ཚོ་ཞིབ་ཞིབ་བཤད་དགོས་མ་རེད་ཚོ་ར། དེ་འདྲ་ཡིན་དུས་ངའི་ཐུན་མོང་གི་འཐབ་རྩོད་ཀྱི་ཐོག་ལ་ཞིབ་ཞིབ་བྱས་ཡོད་རེད་བསམ་གྱི་མེད་ར། ད་ཡང་མི་ཚོ་ལ་དོ་སྐོར་ཁྱོད་དེ་འདྲ་ཞིབ་ལ་བྱས་ཡོད་རེད། རིག་གཞུང་ཐོག་ནས་ཞིབ་བྱས་དེ་ཚོ་ད་ལྟ་ང་ཚོ་འཐབ་རྩོད་ཟེར་དེ་ཤེས་དགོས་མ་རེད་ད། ད་ལྟ་ང་ཚོ་འཐབ་རྩོད་དེ་ཆབ་སྲིད་ཀྱི་འཐབ་རྩོད་བྱེད་དགོས་རེད་མ་གཏོགས་རིག་གཞུང་གི་རིག་གཞུང་སྲུང་སྐྱོབ་དེ་ཚོ་བྱེད་དེ་ཚོ་ཐུན་མོང་གི་བྱེད་དགོས་ཡོད་མ་ཁོ་རང་ལ་བྱེད་དེ་དགོས་རེད་ད། ད་སློབ་གྲྭ་ཁག་དང་གཞུང་ཐུན་མོང་ཅིག་བྱེད་ན་མ་གཏོགས་དགོན་སྡེ་ཁག་སེམས་ཁྲལ་བྱེད་དགོས་ཡོད་མ་རེད་ད། ང་ཚོ་རིས་སུ་མ་ཆད་པའི་རོ། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་སོ་སོ་སོ་ཆོས་ཕྱོགས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་དགོས་ཡ་ད་ལོ་གཅིག་ལུང་དང་རྟོགས་པའི་འཆད་ཉན་བྱེད་དགོས་ད་ཁོ་བྱེད་བསྡད་ཡོད་རེད། ཁོ་གཞུང་དང་ཐུན་མོང་བྱེད་དགོས་ཡ་དགོས་ཡོད་མ་རེད། ད་ལྟ་བར་དུ་ཚང་མ་རང་ཁ་རང་གསོ་བྱས་འགྲོ་བསྡད་ཡོད་རེད། ད་ལྟ་ང་ཚོ་གཞུང་དང་ཐུན་མོང་གི་ག་རེ་བྱེད་ཚོད་འཐབ་རྩོད་ཀྱི་ཐོག་ལ་བྱེད་དགོས་རེད། འཐབ་རྩོད་ཀྱི་ཐོག་ལ་ངས་ཞེ་པོ་ཞེ་པོ་ཐུན་མོང་གི་ཐོག་ནས་བྱེད། བྱེད་པ་ཡིན་ན་ད་བྱེད་མང་པོ་ཡོད་དེ་ནི་བྱེད་ཀྱི་མེད་པ་སོང་ཙང་ང་འདི་ལ་བྱེད་འདི་ཡོད་དེ་ང་འདི་ཞེ་པོ་ཞེ་པོ་ལབ་ནས་ཆོག་སྐད་མཐོང་མེད་རོ། སོང་ཙང་ཁྱེད་རང་གིས་ངའི་དྲི་བ་འདི་ལ་ད་ལན་དེ་ཅིག་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན་རོ། ལགས་སོ། སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས་ལ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Star Plus གི་གླེང་མོལ་གྱི་ལས་རིམ་བཅར་འདྲི་དང་ལེན་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Star Plus གི་གསན་གཟིགས་གནང་མཁན་བོད་མི་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཟླ་བ་རྗེས་མའི་གསར་འགྱུར་ནང་མཇལ་ཡོང་། ཐུགས་རྗེ་གནང་། ཤེས་ཀྱི་ཆེ་ཡོང་ཡིན་ནོ།